ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕར་ར་ཤི་ཡ་དང་ཡུཀ་རེན་གྱི་དེ་འདྲའི་དམག་གི་དཀའ་ངལ་ཡིན་ནའང་རེད། ཡང་མིན་ན་དམག་གི་གནས་སྟངས། ཡང་མིན་ན་དམག་གི་ཁ་ཕྱོགས་དེ་གང་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་གི་སྐོར་ལ་ཨ་ནི་དེ་འདྲའི་བརྙན་ཐུང་94་བ་ད་ཅིག་གསན་ན་བསམ་སོང་། དེའི་ཆ་ཨ་ནི་ད་དེ་རིང་འདི་ལ་ཁ་ལོ་ད་བརྙན་ཐུང་94་གི་ནང་ལ་ཨ་ནི་དེ་འདྲའི་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་གནད་དོན་གལ་ཆེ་བོ་གཅིག་གི་སྐོར་ལ་ཆགས་བསྡད་ཀྱི་རེད་བ། ད་དེ་ག་རེ་སྐོར་ལ་ཆགས་ཡིན་ལབ་ན་ཨ་ནི་ད། ད་ལྟའི་ཆ་ལ་ཕར་ར་ཤི་ཡ་དང་ཡུཀ་རེན་གྱི་དེ་འདྲའི་དམག་གི་གནས་སྟངས་ཡིན་ནའང་རེད། ཡང་མིན་ན་དམག་གི་ཁ་ཕྱོགས་དེ་གང་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་གི་སྐོར་ལ་ཆགས་བསྡད་ཀྱི་རེད་བ། ཨ་ནི་དམིགས་བསལ་གྱི་ད་མདང་དགོང་དེ་རིང་གི་ནང་ལ་ཡང་ཕ་གིར་དེ་འདྲའི་འགྱུར་བ་གལ་ཆེ་མང་པོ་ཞེ་པོ་ཞིག་སླེབས་བསྡད་ཤག་རེད་བ། ད་དཔེར་ན་ཆ་བཞག་པ་ན་ཨ་ནི་ད་མདང་དགོང་དང་དེ་རིང་གི་ནང་ལ་ཨ་ནི་ད་ལྟ་ཡང་ཨ་རི་གི་ནང་ལ་དེ་འདྲ་གི་ད་སྲིད་ཇུས་འགྱུར་བ་གལ་ཆེ་བོ་དེ་སླེབས་རེད་བ། ད་རྡོག་རྡོག་ག་རེ་སླེབས་རེད་ཟེར་ན་ཨ་ནི་ཨ་རི་གི་སྲིད་འཛིན་བྷའི་ཌེན་གྱི་ངོས་ནས་ཨ་ནི་ཕར་ཡུཀ་རེན་ལ་ད་མཚོན་ཆ་དཔེ་ཞེད་སྣང་ཚ་པོ་དེ་བཏང་གི་ཡིན་ལབ་མཁན་དེ་འདྲ་གི་ད་འགྱུར་བ་གལ་ཆེ་བོ་དེ་སླེབས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་རྡོག་རྡོག་གང་ལྟར་གནད་དོན་གཅིག་གི་ད་ག་རེ་གནད་དོན་གཅིག་དེ་དེ་ཚོ་གི་སྐོར་ལ་ཅིག་ཆགས་བསྡད་འདུག་རེད་བ། དེའི་ཆ་ཨ་ནི་ད་དེ་རིང་རྡོག་རྡོག་གང་ལྟར་ང་ཚོ་བརྙན་ཐུང་གི་གནད་དོན་ད་གཅིག་འདྲ་བོ་དེ་ག་རེ་སྐོར་ལ་ཆགས་རེད་ཟེར་ན་ད། ད་ལྟའི་ཆ་ལ་ཕར་ར་ཤི་ཡ་དང་ཡུཀ་རེན་གྱི་དེ་འདྲའི་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ན་ཁ་ཕྱོགས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེའི་སྐོར་ལ་ཆགས་བསྡད་ཀྱི་ཡོད་རེད་བ། ད་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་ད་དེ་འདྲའི་དམག་མི་ཤུགས་ཆེ་ཤོས་འཛིང་ས་དེ་ཨ་ནི་ཤར་ཡུཀ་རེན་ལ་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་ཤར་ཡུཀ་རེན་གྱི་ས་ཁུལ་ཨ་ནི་ཌོན་བཱས་ལབ་མཁན་དེ་ནང་ལ་ད་ཆགས་བསྡད་ཀྱི་ཡོད་རེད་བ། ད་ཡིན་ན། མདང་དགོང་དེ་རིང་གི་གནས་ཚུལ་ཡིན་ན་རེད། ཡང་མིན་ན་ད་ལྟའི་ཆར་ཕར་ལྟ་བ་ཡིན་ན་ཨ་ནི་དེ་འདྲ་གི་འགྱུར་བ་ཤུགས་ཆེ་བོ་འདྲ་བོ་དང་འགྱུར་བ་དམིགས་བསལ་དེ་ད་ལྟ་ཕར་གང་ཡང་སླེབས་མི་འདུག་རེད་བ། ད་རྡོག་རྡོག་བཤད་པ་ན་ད་ལྟ་མདང་དགོང་གི་བརྙན་ཐུང་93་ནང་ལབ་པ་འདྲ་བོ་འདྲ་བོ་རེད་ཤག་རེད་བ། ད་ད་ལྟའི་ཆ་ལ་གང་ལྟར་ཕ་གི་ནང་ལ་ཏིག་ཙམ་ད་ར་ཤི་ཡ་ལ་རྒྱལ་ཁ་ཐོབ་ཡོད་བཟོ་འདྲ་བོ་དང་ཡང་མིན་ན་ར་ཤི་ཡ་གི་ནས་ཏིག་ཙམ་ད་ཡུཀ་རེན་གྱི་ས་ཆ་ག་ལ་གང་འཚམ་ཞིག་ཟ་ཡ་གི་དེ་འདྲའི་གནས་སྟངས་ཤིག་ད་ལྟའི་ཆ་ལ་ཕ་གི་ཆགས་བསྡད་ཤག་རེད་བ། འོ་དེ་མ་གཏོགས་ཨ་ནི་ཡང་དེ་ནི་ད་ཏིག་གལ་ཆེ་འགྱུར་བ་གལ་ཆེ་བོ་དེ་ད་ལྟའི་ཆ་ལ་གང་ཡང་སླེབས་རྒྱུ་དེ་འདྲ་གང་ཡང་མི་འདུག་རེད་བ། ད་ད་ལྟའི་ཆ་ལ་ད་ལྟ་ཁ་ལོ་ཤར་ཡུཀ་རེན་ནང་ལ་དེ་འདྲའི་འཛིང་མོ་ཤུགས་ཆེ་བོ་ཅིག་བྱས་རེད་བ། ཨ་ནི་དེ་གི་འཁྲིས་ནས་ཨ་ནི་ཕ་གི་ནང་ལ་ཏིག་ཡུཀ་རེན་ཤོར་གྱི་ཡོད་པའི་བཟོ་འདྲ་ཅིག་ད་ད་ལྟའི་ཆ་ལ་ཁོ་གནས་ཚུལ་དེ་འདྲ་ཅིག་ཡོང་བསྡད་ཀྱི་རེད་བ། འོ་དེ་འདྲ་གི་ད་གང་ལྟར་གནས་སྟངས་ཅིག་ལ་གཞི་བཞག་བྱས། ད་ད་ལྟའི་ཆ་ལ་ཨ་རི་གི་ནང་ལ་ད་འགྱུར་བ་གལ་ཆེ་བོ་ཞེ་པོ་ཅིག་སླེབས་རེད་བ། ད་དེ་ག་རེ་སླེབས་ལབ་ན། ཨ་ནི་ཨ་རི་གི་སྲིད་འཛིན་བྷའི་ཌེན་གྱི་ངོས་ནས་ད་ག་རེ་ཐག་ག་རེ་བཅད་ལབ་ན། ཨ་ནི་ཕར་ཡུཀ་རེན་ལ་རྦད་དེ་ད་ང་ཚོ་མེ་ཤུགས་འཕུར་མདའ་ཡོད་བ། ཨ་ནི་མེ་ཤུགས་འཕུར་མདའ་ཧང་སང་ཐག་རིང་པོ་ལ་ཕར་འཕུར་ཐུབ་མཁན་ཐག་རིང་པོ་ལ་གཏོར་ཐུབ་མཁན་དེ་འདྲ་བཏང་གི་ཡིན་ཟེར་དེ་འདྲ་གི་ཐག་བཅད་གལ་ཆེ་བོ་མདང་དགོང་དུ་བྱས་རེད་བ། ད་གལ་དེ་གནད་འགག་ག་རེ་བྱས་ལབ་ན་ཨ་ནི། ད་ལྟ་མདང་དགོང་ཆུ་ཚོད་24་གི་སྔོན་ལ་ཨ་ནི་ཨ་རིའི་སྲིད་འཛིན་བྷའི་ཌེན་ངོས་ནས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ང་ཚོ་ཨ་རི་གི་ངོས་ནས་ཨ་ནི་གང་ལྟར་ཕར་ཡུཀ་རེན་ལ་རོགས་པ་བྱས་མཚོན་ཆ་ད་མང་པོ་ཞིག་བཏང་གི་ཡོད་རེད་ཟེར་བ། ཡིན་ན་མཚོན་ཆ་དེ་ཚོ་གི་ནང་ལ་ཨ་ནི་ཕར་ཐག་རིང་པོ་ཞེ་པོ་གཏོར་ཐུབ་མཁན་གྱི་མེ་ཤུགས་འཕུར་མདའ་རེད་བ། ད་ང་ཚོ་དབྱིན་ཇིའི་སྐད་ནས་ཞུ་བ་ན་ལོང་རེན་ཇི་མི་སེལ་ལབ་རེད་བ། འོ་དེ་ཚོ་བཏང་གི་མེད་ལབ་མཁན་དེ་འདྲའི་སྐད་ཆ་ཞིག་བྷའི་ཌེན་གྱིས་བཤད་རེད་བ། ད་གང་ལྟར་ཆུ་ཚོད་24་གི་རྗེས་ལ་ཨ་ནི་བྷའི་ཌེན་གྱིས་དེ་འདྲའི་སྐད་ཆ་བཤད་རྒྱུ་དེ་ད་འགྱུར་བ་འགྲོ་རེད་བ། ཨ་ནི་འགྱུར་བ་འགྲོ་རྗེས་ཨ་ནི་ད་ད་ལྟའི་ཆ་ལ་ཨ་རི་གི་ངོས་ནས་ད་མཚོན་ཆ་མང་པོ་བཏང་ཡས་མཉམ་དུ་ཨ་ནི་ད་མེ་ཤུགས་འཕུར་མདའ་ཧང་སང་ཡང་དེ་འདྲའི་ཁ་ལོ་ད་ཐག་རིང་པོ་ལ་འཕུར་ཐུབ་མཁན་རེད་བ། ད་དཔེར་ན་ཆ་བཞག་ན་མདང་དགོང་ད་ཆུ་ཚོད་24་གི་སྔོན་ལ་ཨ་ནི་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་ག་རེ་ལབ་རེད་ཟེར་ན། ཨ་ནི་ང་ཚོ་ཨ་རི་གི་ངོས་ནས་ཨ་ནི་དེ་འདྲའི་ཡུཀ་རེན་ལ་མེ་ཤུགས་འཕུར་མདའ་བཏང་ཡས་དེ་མེ་ཤུགས་འཕུར་མདའ་དེ་ཨ་ནི་ར་ཤི་ཡའི་ས་ནང་ལ་འཛུལ་ཐུབ་མཁན་དེ་འདྲ་བཏང་གི་མེད་ཟེར་སྐད་ཆ་མདང་དགོང་བཤད་རེད་བ། ད་ད་ལྟའི་ཆར་ད་ལྟ་ཨ་རི་གི་ད་ལྟ་ཨ་རིའི་སྲིད་འཛིན་བྷའི་ཌེན་གྱི་ཐག་གཅོད་གསར་པ་དེ་ནང་ལ་ཨ་ནི་མེ་ཤུགས་འཕུར་མདའ་བཏང་ཡས་དེ་ད་ད་ལྟའི་ཆ་ལ་ཕར་ར་ཤི་ཡའི་ས་མཚམས་ནང་ལ་འཛུལ་ཡས་དེ་ད་ཆགས་ཀྱི་ཡོད་རེད་བ། ད་དཔེར་ན་ཆ་བཞག་ན་ཁ་སང་ཉི་མ་འདི་ཨ་རི་གི་དེ་འདྲའི་མེ་ཤུགས་འཕུར་མདའ་བཏང་རྒྱུ་འདྲ་བོ་དང་ཡང་མིན་ན་ཕ་གིའི་ཡུཀ་རེན་དམག་མི་གི་བེད་སྤྱོད་བྱས་མེ་ཤུགས་འཕུར་མདའ་དེ་ཚོ་ཨ་ནི་ཕར་ག་ཚོད་འཕུར་ཐུབ་ཡོད་ན་ད་ལྟ་ཀི་ལོ་མི་ཊར་40་ཡང་མིན་ན་25་དེ་ཚོ་མ་གཏོགས་ཞེ་དྲག་ཞེ་དྲག་ཅིག་ཕར་འཕུར་ཐུབ་ཀྱི་ཡོད་མ་རེད་བ། ད་ད་ལྟའི་ཆར་ཨ་རི་གི་བཏང་ཡས་ཀྱི་དེ་འདྲའི་ད་མེ་ཤུགས་འཕུར་མདའ་ཅིག་ཡོད་རེད་བ། ད་ལྟ་དེ་གི་ག་རེ་ཟེར་བྷའི་ཌེན་གྱི་ཐག་གཅོད་བྱེད་རྒྱུ་གི་མེ་ཤུགས་འཕུར་མདའ་ཡང་མིན་ན་ཨིན་ཇིའི་སྐད་ནས་བཤད་ན་རོ་ཀེཊ་ཡོད་རེད་བ། འོ་དེ་ཀི་ལོ་མི་ཊར་80་འཕུར་ཐུབ་ཀྱི་ཡོད་ལབ་རེད་བ། ད་དེ་གི་མེ་ཤུགས་འཕུར་མདའ་དེ་གི་ད་ལྟའི་ཆར་དེ་འདྲ་ར་ཤི་ཡའི་དམག་མི་ཡུཀ་རེན་ས་ནང་ལ་འཛུལ་བསྡད་རེད་བ། འོ་དེ་ཚོ་གི་འཛུལ་རྒྱུ་གི་ད་དམག་སྒར་ཡིན་ན་ར་ཨ་ནི་ཁོང་ཚོ་གི་ཕ་གི་ནང་ལ་ད་དམག་གི་རྟེན་ས་མང་པོ་ཅིག་ཡོད་རེད་བ། འོ་དེ་ཚོ་ཚང་མ་ལ་ཕར་སྙོབ་ཡ་ཡིན་པ་བརྒྱ་ཆ་100་རེད། ད་ཕར་གཏོར་ཐུབ་ཀྱི་བརྒྱ་ཆ་100་རེད་བ། ཨ་ནི་དེ་ལས་དང་རྦད་དེ་ཕར་བརྒལ་བྱས་ཨ་ནི་རྦད་དེ་མཐའ་མ་ནང་ཆུ་ཡུཀ་རེན་གྱི་ས་ཡི་ནང་ལོགས་ནས་ཕར་ར་ཤི་ཡའི་ས་ལ་དེ་འདྲའི་གི་ད་གཞུ་ཐུབ་པའི་དེ་འདྲའི་ད་ག་ལོ་ད་མེ་ཤུགས་འཕུར་མདའ་ད་ད་ལྟའི་ཆ་ལ་བཏང་ཡ་ཆགས་བསྡད་འདུག་རེད་བ། ད་ཡིན་ན་ཨ་རི་གི་ངོས་ནས་ག་ལབ་ཀྱི་རེད་ཟེར་ན་ད་ད་ལྟའི་ཆར་ ང་ཚོ་ལ་དེ་འདྲའི་ད་ལྟ་ཡུཀ་རེན་གཞུང་གི་ངོས་ནས་དེ་འདྲའི་ཁས་ལེན་བྱས་སོང་ཟེར་བ། ཁས་ལེན་ག་རེ་བྱས་སོང་ལབ་ན། ཨ་ནི་རྦད་དེ་ཡུཀ་རེན་གྱི་ངོས་ནས་ད་ལྟ་ཨ་རི་གིས་བཏང་བཞག་རྒྱུ་མེ་ཤུགས་འཕུར་མདའ་ཐག་རིང་པོ་ལ་ཞེ་པོ་འཕུར་མཁན་དེ་ཨ་ནི་ར་ཤི་ཡའི་ས་ནང་ལ་གཡུག་གི་མེད། ཡང་མིན་ན་ར་ཤི་ཡའི་ས་ནང་ལ་དེར་གཏོར་སྐྱོན་དེར་བཏང་གི་མེད་ལབ་མཁན་དེ་འདྲའི་ཁས་ལེན་ཅིག་བྱས་སོང་ཟེར། ད་ལྟའི་ཆ་ལ་ཨ་རིའི་ངོས་ནས་དེ་འདྲའི་ད་སྐད་ཆ་གཙང་མ་བཟོས། ཡང་མིན་ན་ཏིག་ར་ཤི་ཡ་ལ་ཕར་ད་ཁ་ལོ་ད་ཏིག་གཙང་མ་བཟོས་ཤིག་ད་ལྟའི་ཆ་ལ་དེ་འདྲའི་སྐད་ཆ་ཅིག་དང་བཤད་ཀྱི་འདུག་ར་བ། ད་ཡིན་ནའང་དེ་གི་ཁས་ལེན་བྱས་རོགས་དང་དེ་ཚོ་གི་ཞེ་པོ་ཞེ་པོ་ཁོ་ཁྱད་པར་ཅིག་གས་བཟོ་ཡ་གི་མ་བསམ་འགྲོ་བ། ད་དེ་གཙོ་བོ་ད་ཟེར་ད་ཁོ་ཆབ་སྲིད་ཀྱི་སྐད་ཆ་བཤད་སྟངས་ཅིག་མ་གཏོགས་ངའི་གནས་ཚུལ་གྱི་ཞེ་པོ་ཅིག་ཁྱད་པར་ཅིག་བཟོ་ཡ་གི་མ་རེད་བསམ་འདུག་ར་བ། འོ་ད་གང་ལྟར་ག་རེ་ཡིན་མ་ད་ལྟའི་ཆ་ལ་གང་ལྟར་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་ད་ཆུ་ཚོད་24ནང་ལ་ཨ་ནི་དེ་འདྲ་གི་ཐག་གཅོད་གལ་ཆེ་བོ་ཅིག་བྱས་ཤག་ར་བ། ཨ་ནི་ད་དེ་མཉམ་དུ་ད་ལྟ་ག་རེ་ཟེར་དེ། བྷའི་ཌེན་གྱིས་ད་ལྟ་མཚོན་ཆ་དེ་བཏང་ཚར་ཡི་ད་བཏང་གིན་ལབ་མཁན་གྱི་ཐག་གཅོད་དེ་བྱས་ཚར་རྗེས་ད་ག་རང་ལ་ཨ་ནི་དེ་བྷའི་ཌེན་གྱིས་མཚོན་ཆ་བཏང་གི་རྒྱུ་མཚན་ཡང་མིན་ན་ཆུ་ཚོད་24ནང་ལ་དེ་འདྲ་གི་སྲིད་བྱུས་འགྱུར་བ་འགྲོ་གི་རྒྱུ་མཚན་ཡིན་ན་རེད། དེ་ཚོའི་སྒང་ལ་ཏིག་གཙང་མ་བཟོ་ཡ་ཆེད་དུ་ཨ་ནི་ད་ལྟ་ཨ་རིའི་ནང་ལ་ཡོད་རྒྱུ་དེ་འདྲ་ཚགས་པར་སྐད་གྲགས་ཆེ་བོ་ནིའུ་ཡོག་ཊའིམ་སི་ནང་ལ་ཨ་ནི་དེ་འདྲ་བྷའི་ཌེན་གྱིས་ཏིག་ཕ་གིར་ད་རྩོམ་བྲིས་ནས་དེ་འདྲ་ཅིག་སྐད་ཆ་ཅིག་བཤད་རོགས། རྡོག་རྡོག་དེ་ད་གཙང་མ་བཟོ་ཡ་ཆེད་དུ་ད་ལྟའི་ཆ་ལ་ག་རེ་བྱས་ནས་ཨ་རི་གིས་ཕར་བཏང་ཟེར་བ། ད་དེའི་ནང་ལ་བྷའི་ཌེན་གྱིས་སྐད་ཆ་ག་རེ་བཤད་ལབ་ན། ད་རྡོག་རྡོག་ཕ་གིར་རྩོམ་འདྲ་བྲིས་ད་རོ། ད་དེའི་ནང་ལ་ག་རེ་བྲིས་ལབ་ན། ཨ་ནི་ད་ལྟའི་ཆར་ང་ཚོ་ཨ་རི་ཡིན་ན་རེད། ཡང་མིན་ན་བྷའི་ཌེན་སྲིད་གཞུང་ངོས་ནས་ཨ་ནི་དེ་འདྲ་མགྱོགས་པོ་ཞིག་ནང་ལ་ཨ་ནི་དེ་འདྲའི་ད་སྲིད་བྱུས་འགྱུར་བ་བཏང་ཡ། ཡང་མིན་ན་དེ་འདྲའི་ཐག་གཅོད་འགྱུར་བ་བཏང་བྱས་ཕར་ཡུཀ་རེན་ལ་མཚོན་ཆ་ཞེད་སྣང་ཚ་གཏོང་དགོས་རྒྱུ་མཚན་གཙོ་བོ་ཅིག་ག་རེ་ཡིན་ལབ་ན། ད་དང་པོ་དེ་ལ་ཕ་གི་ནང་ལ་གང་ལྟར་ཡུཀ་རེན་གྱི་ས་ཆ་མང་པོ་མ་ཤོར་བས་ཨ་ནི་ཕ་གི་ནང་ལ་ག་རེ་ད་ཡུཀ་རེན་ལ་རྒྱལ་ཁ་ཐོབ་པའི་ཆེད་དུ་ད་ཁོ་གསལ་པོ་གསལ་རྐྱང་ཆགས་ཡོད་རེད་བ། ཨ་ནི་དེ་ལས་དང་གལ་ཆེ་བྷའི་ཌེན་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་གྲོས་མོལ་བྱེད་པའི་སྐབས་སུ་ཨ་ནི་དེའི་སྐབས་སུ་ད་ག་ལོ་ཕན་ཚུན་གཉིས་ཆ་གི་དེ་འདྲའི་གཅིག་ལ་གཅིག་དབང་ཆེ་དང་གཅིག་ལ་གཅིག་དེ་འདྲའི་ད་སྟོབས་ཤུགས་ཆེ་བྱས་བྱས་དེ་འདྲའི་གི་ད་ཕར་ཚུར་ག་ལོ་ད་ཆ་རྐྱེན་བསྟན་དེ་མི་ཡོང་བའི་ཆེད་དུ་ཨ་ནི་ད་ལས་དེ་ག་ལ་ས་དེ་མཚོན་ཆ་དུ་བཏང་ཡས་ལ་རེད་བ། ད་རྡོག་རྡོག་ད་ལྟ་བྷའི་ཌེན་གྱི་ཤུགས་ལ་སྐད་ཆ་བཤད་སྟངས་དེ་གི་ད་ཁ་སང་ཉི་མ་ཡུཀ་རེན་གྱི་ནང་ལ་ཡོད་རྒྱུ་གི་དེ་འདྲ་ད་འགོ་ཁྲིད་གལ་ཆེ་བོ་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཁོང་ཚོ་གི་ལབ་སྟངས་དང་གཅིག་པ་གཅིག་རྐྱང་འགྲོ་ད་ལྟའི་ཆ་ལ་ཆགས་ཀྱི་རེད་བ། ད་ཁ་སང་ཉི་མ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ཨ་ནི་ད་ལྟ་ཡུཀ་རེན་ནང་ལ་ཡོད་རྒྱུ་གི་དེ་འདྲ་འགོ་ཁྲིད་གལ་ཆེ་བོ་མང་པོ་ཞིག་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆ་ལ་ང་ཚོ་ཡུཀ་རེན་གྱི་ངོས་ནས་དེ་འདྲ་གི་ད་ག་ལོར་ས་ཆ་ཆུང་ཆུང་ཞིག་ཕར་ར་ཤི་ཡ་ལ་སྤྲད། ཨ་ནི་དེ་གི་གང་ལྟར་ཕར་ཆ་རྐྱེན་བཞག་བྱས་ར་ཤི་ཡ་དང་ཡུཀ་རེན་གཉིས་བར་ལ་གྲོས་མོལ་བྱས་བྱས་དམག་མཚམས་བཞག་ལབ་མཁན་རྩ་བ་ཉིད་ནས་ཡོང་གི་མ་རེད་ལབ་མཁན་དེ་སྐད་ཆ་ཤུགས་ཆེ་བོ་ཞིག་ལབ་ཀྱི་ཡོད་རེད་བ། ཨ་ནི་དེ་མཉམ་དུ་ཁོ་ཚོ་གི་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ཀྱི་རེད་ཟེར་ན། ཨ་ནི་ད་ར་ཤི་ཡ་མཉམ་དུ་གྲོས་མོལ་བྱེད་ཡ་ལ་ད་དང་པོ་དམག་དེ་ང་ཚོ་ཐོབ་དགོས་ཡ་རེད་ལབ། ད་ཡུཀ་རེན་རེད་བ། ཨ་ནི་དམག་དེ་ཐོབ་པ་ཡིན་ན་ཨ་ནི་གཞི་ནས་གྲོས་མོལ་དེ་ཡང་དེ་ད་ཚགས་ཚུད་པོ་ཡང་མིན་གྲོས་མོལ་དེ་ཡང་ཚད་དང་ལྡན་པ་ཞིག་འགྲོ་གི་རེད་དེ་འདྲའི་སྐད་ཆ་ཞིག་བཤད་ཀྱི་རེད་བ། ད་རྡོག་རྡོག་དེ་གི་ཤུགས་ལ་ཨ་ནི་ཡུཀ་རེན་གྱི་དེ་འདྲའི་འགོ་ཁྲིད་ཡིན་ན་རེད། ཡང་མིན་ན་དཔོན་རིགས་གལ་ཆེ་བོ་དེ་ཚོ་གིས་ད་ར་ཤི་ཡ་ལབ་མཁན་དེ་གི་གྲོས་མོལ་བྱ་བའི་སྐབས་སུ་ཁོང་ཚོ་གིས་ཕ་གིར་འགྱུར་བ་ག་རེ་ག་རེ་བཏང་གི་རེད། ཡང་མིན་ན་ཁོང་ཚོ་གི་སྤྱོད་པ་དེ་ག་རེ་ཡིན་པ་དེ་གཙང་མ་གཙང་རྐྱང་མགོ་ཚོས་ཀྱི་ཡོད་རེད་བ། ད་རྡོག་རྡོག་ག་རེ་ཟེར་ན། སྔོན་མ་ད་ལྟ་2014ནས་བཟུང་བྱས་ཁོང་ཚོ་བར་ལ་གྲོས་མོལ་མང་པོ་བཞག་ནས་སླེབས་རེད་བ། ཨ་ནི་དེ་གི་གྲོས་མོལ་དེ་ཚོ་ནང་ལ་ར་ཤི་ཡའི་ངོས་ནས་ད་འགན་ཡག་པོ་ཞིག་འཁུར་བྱས་དེ་གྲོས་མོལ་ནང་ཆ་རྐྱེན་ག་རེ་བཏོན་རྒྱུ་དེ་རྩ་བ་ཉིད་བྱེད་ཀྱི་ཡོད་མ་རེད་བ། ད་རྡོག་རྡོག་དེ་མི་བྱེད་ཡས་དེ་དང་ཨ་ནི་ར་ཤི་ཡ་ཁོ་རང་དེ་སྟོབས་ཆེ་ཨ་ནི་སྟོབས་ཤུགས་དེ་བེད་སྤྱོད་བཏང་བྱས་ཨ་ནི་ཕ་གིར་ད་ཡུཀ་རེན་རྒྱལ་ཁབ་ཆུང་ཆུང་ལ་བརྙས་བཅོས་བཏང་དེ་འདྲ་ཅིག་བྱས་བྱས་ཨ་ནི་དེ་ཆ་རྐྱེན་ཁས་ལེན་གྱི་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་འདི་འདྲའི་ཡུཀ་རེན་ནང་ལ་ཡོད་རྒྱུ་གི་དེ་འདྲའི་ད་འགོ་ཁྲིད་གལ་ཆེ་དང་ཁོ་ཚོ་ཡང་ཆ་རྐྱེན་ཡིན་ན་རེད། ཁོ་ཚོ་ཡང་ད་འདོད་པ་ད་ག་རང་ཡང་རེད་བ། འོ་དེ་ཡོད་པ་ནང་ལྟར་གྱི་ཨ་ནི་ད་ལྟའི་ཆ་ལ་ཨ་རིའི་སྲིད་འཛིན་བྷའི་ཌེན་གྱི་ངོས་ནས་ཡང་ཨ་ནི་མཚོན་ཆ་བཏང་གི་རྒྱུ་མཚན་ཨ་ནི་མཚོན་ཆ་བཏང་ཨ་ཡི་ཙང་མཚོན་ཆ་ཞེད་སྣང་ཚ་པོ་བཏང་གི་རྒྱུ་མཚན་འོ་གནད་འགག་དེ་ཚོ་ལ་ཐུག་ཡོད། ད་ལྟའི་ཆ་ལ་ཨ་རིའི་སྲིད་འཛིན་བྷའི་ཌེན་ངོས་ནས་ཅིག་ལབ་ཡ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་དེ་མཉམ་དུ་ཡང་བྷའི་ཌེན་གྱི་སྐད་ཆ་གཙང་མ་ཡང་དེ་བཟོ་ཡ་ཅིག་ག་རེ་ལབ་ར་ཟེར་ན། ཨ་ནི་ད་ལྟའི་ཆ་ལ་དེ་འདྲའི་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་དེ་འདྲའི་ཁྲིམས་དང་འགལ་བྱས་ཡུཀ་རེན་ལ་དམག་རྒྱག་ཡ་དེ་ཨ་ནི་རྩ་བ་ཉིད་ནས་ག་དེ་ཁ་ལོ་ད་ང་ཚོ་གིས་ཁས་ལེན་བྱེད་ཐུབ་ཡ་ཞིག་མ་རེད། དེ་བས་རྒྱལ་སྤྱིའི་ཁྲིམས་དང་འགལ་ཡ་རེད། འོ་དེ་འདྲ་སོང་དེ་གི་སྒང་ལ་ང་ཚོ་ཨ་རི་གི་ངོས་ནས་ག་དུས་ཡིན་ན་དེ་ལ་ད་ཁ་ལོ་སྐྱོན་བརྗོད་བྱེད་ཡ་ཨ་ནི་རྩ་བ་ཉིད་ནས་དེ་འདྲའི་ད་ཁས་ལེན་མི་བྱེད་ཡ་ཞིག་ཡིན་ཟེར་བ། ད་ཡིན་ན་དེ་འདྲ་གང་ལྟར་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་དམག་རྒྱབ་རྒྱུ་དེ་འདྲའི་ཞེད་སྣང་ཚ་པོ་ཨ་ནི་དེ་ཁྲིམས་དང་འགལ་བའི་ལས་ཀ་ཞིག་ཡིན་པ་ཡིན་ན་ཡང་། ང་ཚོ་ཨ་རིའི་ངོས་ནས་དམིགས་ཡུལ་གཙོ་བོ་དང་འཆར་གཞི་གཙོ་བོ་དེ་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ལབ་མཁན་དེ་མེད་པ་བཟོ་ཡ་དེ་རྩ་བ་ཉིད་ནས་མིན་ལབ་རེད། ད་པུ་ཏིན་མེད་པ་བཟོ་ཡ་མིན་ལབ་ཡ་སྐབས་སུ་པུ་ཏིན་བསད་ཀྱི་ལབ་ཀྱི་ཡོད་མ་རེད། ད་རེད་བ། རྡོག་རྡོག་བཤད་ན་པུ་ཏིན་ལབ་མཁན་དེ་ར་ཤི་ཡའི་སྲིད་འཛིན་ནས་མར་ཕབ་ཀྱི་ཡིན་ལབ་མཁན་དེ་རྩ་བ་ཉིད་ནས་ལབ་ཀྱི་ཡོད་མ་རེད་བ། ད་དེ་ཨ་རི་གི་དམིགས་ཡུལ་དེ་ད་གང་ལྟར་རྡོག་རྡོག་མ་རེད་ལབ་ཀྱི་རེད་བ། ད་ག་རེ་ཟེར་ན་དེ་ཡང་ཁ་སང་ཉི་མ་དེ་འདྲ་གི་ཁ་ལོ་ང་ཚོ་གི་སྐྱོན་བརྗོད་ཡིན་ན་ཡང་དེ་འདྲ་གི་ད་བསམ་ཚུལ་སླེབས་མཁན་མང་པོ་བྱུང་ཡོད་རེད་བ། ད་བསམ་ཚུལ་སླེབས་མཁན་ག་རེ་བྱུང་ལབ་ན་ཨ་ནི་ཨ་རི་གི་འཆར་གཞི་གཙོ་བོ་ཞིག་ཨ་ནི་དེ་འདྲ་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཨ་ནི་སྲིད་འཛིན་མར་ཕུད་ཡས་འོ་དེ་འདྲ་གི་འཆར་གཞི་ཞིག་སྒྲིག་གི་ཡོད་རེད་ལབ་མཁན་དེ་འདྲ་སྐད་ཆ་བཤད་མཁན་མང་པོ་བྱུང་ཡོད་རེད་བ། ད་ང་ཚོ་དེ་ཆབ་སྲིད་ཀྱི་ཚིག་ཡིན་རེད། ཡང་མིན་ཨིན་ཇིའི་ཚིག་ནས་ཞུས་པ་ན་རི་ཇིམ་ཅེན་ཇི་ལབ་རེད། ད་ལྟའི་ཆ་ལ་ར་ཤི་ཡའི་ནང་ལ་དེ་འདྲ་ཆབ་སྲིད་ཀྱི་འགྲོ་སྟངས་ཅིག་ཡོད་རེད། ཨ་ནི་དེ་གི་ཆབ་སྲིད་ཀྱི་ད་འགྲོ་ལུགས་འགྲོ་སྟངས་དེ་མང་ཆེ་པུ་ཏིན་གྱི་ད་དེ་སྟངས་འཛིན་འོག་ལ་ཡོད་རེད་བ། འོ་དེ་འགྱུར་བ་བཏང་ཡ་དེ་ལ་ཨ་ནི་རི་ཇིམ་ཅེན་ཇི་ལ་རེད་བ། འོ་དེ་འདྲ་གི་བྱེད་ཡ་ཞིག་ཨ་རི་གི་འཆར་གཞི་བཏིང་གི་ཡོད་རེད་ལབ་མཁན་ཁ་སང་ཉི་མ་བསམ་ཚུལ་ཡིན་ན་དེ་འདྲ་གི་སྐད་ཆ་མང་པོ་ཞིག་བྱུང་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཨ་རི་གི་ངོས་ནས་མགོ་ནས་སྐད་ཆ་གཙང་མ་བཟོས། ཡང་མིན་ན་ཏིས་ད་པུ་ཏིན་ལ་བསྟེན་གྱི་ཡོད་པའི་བཟོ་འདྲ་ཞིག་ཡོད་རེད་བ། ད་གང་ལྟར་ད་ལྟའི་ཆ་ལ་པུ་ཏིན་གྱི་ལས་ཀ་ག་རེ་བྱེད་རྒྱུ་ན་འདི་རྩ་བ་ཉིད་ནས་འགྲིག་ཡོད་མ་རེད། དེ་རྦད་དེ་རྒྱལ་སྤྱིའི་ཁྲིམས་དང་འགལ་ཡོད་རེད་ཟེར་བ། ད་ཡིན་ན་རྒྱལ་སྤྱིའི་ཁྲིམས་མོ་ག་རེ་འགལ་བ་ཡིན་ན་ཡང་ང་ཚོ་ཨ་རི་གི་དམིགས་ཡུལ་དེ་ཨ་ནི་པུ་ཏིན་འགྱུར་བ་བཏང་ཡ་དེ་ལ་གལ་མེད་སྐད་ཆ་དེ་གཙང་མ་གཙང་རྐྱང་ལབ་རེད་བ། ད་དཔེར་ན་འགྱུར་བ་བཏང་ཡ་འདྲ་བོ་དེ་སྔོན་མ་ཨ་རི་གིས་མང་པོ་བྱས་ཡོད་རེད། ད་ལྟ་ལི་བི་ཡའི་ནང་ལ་ཨ་ནི་ག་དཱ་ཧྥི་ལབ་མཁན་དེ་ཨ་རི་གིས་ཏག་ཏག་མེད་པ་བཟོས་རེད་བ། ཨ་ནི་ཨི་རག་ནང་ལ་ས་དམ་ཧུ་སེན་དེ་ཏག་ཏག་བཟོས་རེད་བ། ཨ་ནི་ད་ལྟའི་ཆ་ལ་བྱང་ཀོ་རི་ཡའི་ནང་ལ་ད་ཀིམ་ཇོང་དེ་ཨ་རི་གིས་མེད་པ་བཟོ་ཡ་གི་ཐབས་ཤེས་བསྟེན་གྱི་ཡོད་རེད་དེ་འདྲ་སྐད་ཆ་བཤད་ཡོད་རེད་བ། འོ་དེ་ནང་ལྟར་གྱི་ཨ་ནི་པུ་ཏིན་ཡང་མེད་པ་བཟོ་ཡ་ཐབས་ཤེས་བསྟེན་གྱི་ཡོད་རེད་ལབ་མཁན་དེ་ད་ལྟའི་ཆ་ལ་ཨ་རི་ངོས་ནས་རྩ་བ་ཉིད་ནས་དེ་བདེན་པ་མ་རེད་ལབ་ཀྱི་རེད། ཡང་མིན་ན་ཨ་རི་གི་དེ་འདྲའི་འཆར་གཞི་གཙོ་བོ་དེ་མིན་ད་ལྟའི་ཆ་ལ་དེ་འདྲའི་སྐད་ཆ་ཅིག་བཤད་འདུག་རེད་བ། ད་རྡོག་རྡོག་བཤད་པ་ན་ཨ་ནི་ཨ་རིའི་སྲིད་འཛིན་བྷའི་ཌེན་ངོས་ནས་མཚོན་ཆ་ཞེད་སྣང་ཚ་བོ་ཚང་མ་བཏང་ཚར་རྗེས་ལ་ཨ་ནི་དེ་འདྲའི་གི་འགྲེལ་བཤད་ཅིག་ད་ཕ་གིར་བརྒྱབ་ཤག་རེད་བ། ཨ་ནི་ད་མཚོན་ཆ་དེ་བཏང་ཚར་རྗེས་ལ་ཨ་ནི་ཚུར་ཕྱོགས་ག་ལ་ད་ཕར་ཕྱོགས་ད་ལྟ་ར་ཤི་ཡའི་ཕྱོགས་ནས་ཨ་ནི་དེ་ལ་སྐྱོན་བརྗོད་ཤུགས་ཆེ་བོ་བྱས་རེད་བ། ཨ་ནི་སྐྱོན་བརྗོད་བྱས་ད་ལྟ་དེ་གི་ར་ཤི་ཡའི་ངོས་ནས་ག་རེ་རེད་ཟེར་ན་ད་ལན་ཨ་རིའི་སྲིད་འཛིན་བྷའི་ཌེན་ངོས་ནས་དེ་འདྲའི་གི་ཐག་གཅོད་ཅིག་བྱས་རྗེས་ཨ་ནི་མཚོན་ཆ་བཏང་བ་ཙམ་ཞིག་མ་ཡིན་པ་ཨ་ནི་མཚོན་ཆ་ཞེད་སྣང་ཚ་བོ་བཏང་ཡ་དེ་ཚོ་གི་ད་རྡོག་རྡོག་བཤད་པ་ན་མེ་ལ་ཤིང་རྒྱབ་རྒྱུ་ར་ཆགས་སོང་ལོ། ད་ད་ལྟའི་ཆ་ལ་ཁོ་གཉིས་དམག་ཤོར་ཤོར་བསྡད་དུས་དེ་ལ་ད་དེ་ལས་ཞེད་སྣང་ཚ་བོ་བཏང་སོང་ཞེས་ད་ལྟའི་ཆ་ལ་དེ་འདྲ་གི་ག་རེ་ཡ་ལན་ཡིན་ན་དེ་འདྲ་གི་བརྡ་ལན་ཅིག་ཕར་ནས་ར་ཤི་ཡས་སྤྲད་ཀྱི་ཡོད་རེད་བ། ཨ་ནི་དེ་མཉམ་དུ་ད་ད་ལྟའི་ཆ་ལ་ད་དེ་གི་ར་ཤི་ཡ་དང་ཡུཀ་རེན་གྱི་ས་མཚམས་ནང་ལ་ཨ་ནི་ར་ཤི་ཡའི་དམག་མི་1000་ཙམ་ཡང་དེ་འདྲ་གི་ད་དམག་སྦྱོང་བྱས་རེད་བ། ཨ་ནི་དམག་སྦྱོང་བྱས་དེ་ཡང་ད་དེ་རེད་དང་ཚོ། རྡུལ་ཕྲན་མཚོན་ཆ་དང་འབྲེལ་བ་ཡོད་རྒྱུ། ཨ་ནི་རྡུལ་ཕྲན་མཚོན་ཆ་ག་འདྲ་སེ་གཡུག་དགོས་རེད་ཟེར་བ་དེ་འདྲའི་སྒང་ལ་ད་ལྟའི་ཆ་ལ་ཁོང་ཚོ་ཡང་ཕ་གིར་དེ་ད་སྦྱོང་བརྡར་བྱེད་རོགས་རོགས། ད་རྡོག་རྡོག་དེ་ཚོ་གི་ཤུགས་ལ་འདི་ཕ་ནས་ཡང་དེ་འདྲ་གི་བརྡ་ཤུགས་ཆེ་བོ་ཞིག་སྤྲད། ད་ག་རེ་སྤྲད་རེད་ཟེར་ན་ཨ་ནི་ཨ་རི་དང་ཨ་ནི་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་མཚོན་ཆ་ཞེད་སྣང་སོགས་མང་པོ་ཞིག་བཏང་ཡིན་ན་ཨ་ནི་དཀའ་ངལ་དེ་ཆེ་རུ་འགྲོ་གི་རེད། ཡང་མིན་ན་དཀའ་ངལ་དེ་ག་ལ་ད་དེ་ཞེད་སྣང་ཚ་རུ་འགྲོ་གི་རེད་ལབ་མཁན་དེ་འདྲ་ཅིག་ལབ་ཡ་ཆེད་དུ་ཨ་ནི་ད་ལྟའི་ཆ་ལ་ར་ཤི་ཡས་དེ་འདྲའི་དམག་སྦྱོང་བྱེད་ཀྱི་རེད་བ། འོ་དེ་བྱས་ཨ་ནི་ད་མཐའ་མ་དེ་ལ་ཨ་ནི་ད་ལྟ་བྷའི་ཌེན་གྱི་དེ་འདྲའི་ག་ལ་ད། མཚོན་ཆ་བཏང་ཡ་དེ་ལ་འགྲེལ་བཤད་ངེས་གཅིག་ལྷག་ཤར་བ་དེ་འགྲེལ་བཤད་ག་རེ་རྒྱག་རེད་ཟེར་ན། ཨ་ནི་ད་ལྟའི་ཆར་ང་ཚོ་ཨ་རི་ཡིན་ནའང་རེད། ཡང་མ་ནེ་ཊོ་གི་དེ་འདྲའི་ད་དམིགས་ཡུལ་གཙོ་བོ་དང་ཨ་ནི་རྦད་དེ་འཆར་གཞི་གཙོ་བོ་དེ་ཨ་ནི་ར་ཤི་ཡའི་མཉམ་དུ་དེ་འདྲའི་དམག་རྒྱག་ཡ་གི་འདོད་པ་རྩ་བ་ཉིད་ནས་མེད་ལབ་རེད། ད་ར་ཤི་ཡའི་དམག་མི་དང་ཨ་ནི་ནེ་ཊོ་དམག་མི་ཡང་མ་ནི་ཨ་རིའི་དམག་མི་གཉིས་བར་ལ་གདོང་དང་གདོང་ཐུག་ནས་དེ་འདྲའི་དམག་རྒྱག་ཡ་དེ་རྩ་བ་ཉིད་འདོད་པ་མེད། ཨ་ནི་དེ་མཉམ་དུ་ཨ་རི་གི་འཆར་གཞི་ཡིན་ན་རེད། ཨ་རི་གི་ད་འདོད་པ་གཙོ་བོ་དེ་ཨ་ནི་ད་ལྟའི་ཆར་ལ་ཡུཀ་རེན་དང་ར་ཤི་ཡའི་དམག་དེ་མགྱོགས་ནས་མྱུར་དུ་མཇུག་སྒྲིལ་ཡ་ཆེད་དུ་དེ་འདྲ་ཞིག་ད་འདོད་པ་ཡིན་ན་དེ་འདྲ་གི་འཆར་གཞི་ཡིན། ད་ལྟའི་ཆར་ལ་དེ་འདྲ་གི་ད་ཁ་ལོ་ད་འགྲེལ་བཤད་ན་ཅིག་ཨ་རི་གི་སྲིད་འཛིན་བྷའི་ཌེན་ངོས་ནས་ཨ་ནི་ད་ཨ་རིའི་ནང་ལ་ཡོད་ཚགས་པར་སྐད་གྲགས་ཅན་ནིའུ་ཡོག་ཊའིམ་སི་དེ་འདྲ་ཞིག་བྲིས་ཡ་ཞུ་བ། འོ་དེ་འདྲ་སོང་ན་ད་དེ་གང་ལྟར་ཨ་རིའི་སྲིད་འཛིན་བྷའི་ཌེན་ངོས་ནས་ཆུ་ཚོད་24་ནང་ལ་དེ་འདྲ་གི་འགྱུར་བ་ཤུགས་ཆེ་བོ་ཞིག་བཏང་རྒྱུ་རོ་ཅིག་ཆགས་བསྡད་འདུག་རེད་བ། ད་སྤྱིར་བཏང་དེ་གི་སྔོན་ལ་ཨ་ནི་མཚོན་ཆ་ཞེད་སྣང་སོགས་མང་པོ་བཏང་ཡ་ཨ་ནི་ད་གང་ལྟར་ད་ཏིག་ད་ཕར་གཏོར་ཐུབ་མཁན་དེ་བཏང་གི་ཡོད་རེད་དེ། ཡིན་ན་ཕར་ཕྱོགས་ཕར་ནས་ཡུཀ་རེན་གྱི་རེ་བ་རྒྱབ་པ་ནང་ལྟར་གྱི་ཨ་ནི་མེ་ཤུགས་འཕུར་མདའ་ཐག་རིང་པོར་གཡུག་ཐུབ་མཁན་ང་ཚོ་དབྱིན་ཇིའི་སྐད་ནས་བྱས་པ་ན་ལོང་རེན་ཇི་མི་སེལ་ལབ་མཁན་དེ་ཨ་ནི་ཨ་རི་གིས་ཞེ་དྲག་བཏང་ཐུབ་ཡོད་མ་རེད། ཁ་སང་ཉི་མ་རྡོག་རྡོག་ཏིག་ད་ར་ཤི་ཡ་ལ་བརྟེན་དགོས་མཁན་ཆགས་ཀྱི་ཡོད་རེད་བ། ད་ཡིན་ན་ད་ལྟའི་ཆ་ལ་དེ་འདྲ་གི་འགྱུར་བ་ཤུགས་ཆེ་བོ་ཞིག་བཏང་བྱས་ཨ་ནི་ད་དེ་བཏང་ཡ་འགོ་བཙུགས་ས་ཞིག་རེད་བ། ད་དེ་བཏང་གི་རྗེས་ལ། ཨ་ནི་ཕ་གིའི་ནང་ལ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཡང་ཁ་ཕྱོགས་ག་རེ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་ང་ཚོ་ལྟ་འོ། ག་རེ་ཟེར་ན་ད་ལྟའི་མཚོན་ཆ་དེ་ཚོ་ད་དཔེ་ཞེད་སྣང་ཚ་བོ་ཡར་ཞུ་བ། ག་རེ་ཟེར་ན་ཁ་སང་ད་ལྟ་ཡུཀ་རེན་གྱི་ས་ཁུལ་ཌོན་བཱས་ནང་ལ་ཨ་ནི་ར་ཤི་ཡའི་དམག་མི་དང་ཡུཀ་རེན་དམག་མི་འཛིང་སྐབས་སུ་ཨ་ནི་ཡུཀ་རེན་དམག་མི་ཞིག་ཤོར་དགོས་རྒྱུ་མཚན་གཙོ་བོ་ཅིག་ཨ་ནི་མཚོན་ཆ་མང་ཉུང་ཤོར་བྱས་ཁོང་ཚོ་ཤོར་འདུག་བ། ད་དེ་ང་ཚོ་གསལ་བོ་ཆགས་ཀྱི་འདུག་བ། ཨ་ནི་དེ་མཉམ་དུ་མཚོན་ཆ་མང་ཉུང་ཙམ་ཞིག་མ་ཡིན་པ། ཕར་ནས་ར་ཤི་ཡའི་གཡུག་པའི་མཚོན་ཆ་དང་དེ་ནས་ཕར་ཡུཀ་རེན་གྱི་གཡུག་པའི་མཚོན་ཆ་དེ་གཉིས་ལ་ཁྱད་པར་ཞེ་པོ་ཡོད། ད་ར་ཤི་ཡའི་གཡུག་པའི་མཚོན་ཆ་དེ་ཐག་རིང་པོ་ཞེ་པོ་འཕུར་བྱས་ཡུཀ་རེན་ས་ཆ་ལ་སླེབས་པས་ཡང་མིན་ན་ཡུཀ་རེན་གྱི་དེར་དམག་སྒར་འདྲ་བོ་དང་ཨ་ནི་ཡུཀ་རེན་གྱི་དམག་མི་གི་མཚོན་ཆ་མང་པོ་གཏོར་ཐུབ་ཀྱི་ཡོད། ད་དེ་ནས་ཕར་ཡུཀ་རེན་གྱི་གཡུག་རྒྱུ་མཚོན་ཆ་དེ་ཚོ་ཡིས་གཏོར་ཐུབ་ཀྱི་ཡོད་ན་ཕར་སྙོབ་ཀྱི་ཡོད་མ་རེད། ད་རྡོག་རྡོག་བཤད་ཡོད་ན་རེད་བ། ད་དཔེར་ན་བཞག་ན་ཁ་སང་ཉི་མ་ད་ཡུཀ་རེན་གྱི་དམག་མི་ཁ་ཤས་ལ་བཅར་འདྲི་བྱས་སོང་། ད་དེ་གི་གསར་འགོད་པ་དེ་འདྲ་གི་རེད་བ། ད་ད་ལྟའི་ཆ་ལ་ང་ཚོ་ལ་དེ་འདྲའི་ནུབ་ཕྱོགས་རྒྱལ་ཁབ་ད་དབྱིན་ཇི་དང་དེ་ཚོ་གི་བཏང་རྒྱུ་མཚོན་ཆ་དེ་འདྲ་མང་པོ་ཡོད། ད་དཔེར་ན་ཊེང་གཏོར་ཐུབ་མཁན་རོ་ད་དེ་འདྲ་མང་པོ་ཡོད་ཟེར་བ། ད་ད་ལྟའི་ཆ་ལ་དཀའ་ངལ་དེ་ཨ་ནི་ང་ཚོ་གི་མཚོན་ཆ་གིས་ཕར་སྙོབ་ཀྱི་མི་འདུག་ལ། དཔེར་ན་ཆ་བཞག་ན་ར་ཤི་ཡའི་ཊེང་དེ་ཚུར་ཉེ་བོ་ཞེ་པོ་མ་སླེབས་ན་ཕར་སྙོབ་ཀྱི་མི་འདུག་ཟེར། འོ་དེ་འདྲ་གི་རྒྱུ་མཚན་ཅིག་ལ་གཏོར་ཐུབ་ཀྱི་མི་འདུག་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཨ་རི་གི་ངོས་ནས་ད་ཕར་སྙོབ་ཐུབ་མཁན་སྙོབ་ཐུབ་པ་ཙམ་མ་ཟད་པ་དེ་ནས་བརྒལ་ནས་འགྲོ་ཐུབ་མཁན་གྱི་དེ་འདྲའི་མཚོན་ཆ་དེ་ར་ད་བཏང་ཡ་རེད་བ། འོ་དེ་འདྲ་སོང་ཨ་ནི་དེ་བཏང་གི་རྗེས་ལ་ད་ཕ་གིའི་ཡང་དམག་གི་ཁ་ཕྱོགས་དེ་ལ་འགྱུར་བ་ཞིག་འགྲོ་གི་འདུག་འགྲོ་གི་མི་འདུག་ང་ཚོ་ལྟ་ཡ་རེད་བ། ཨ་ནི་དེ་ལས་དང་གལ་ཆེ་དེ་ཨ་ནི་ད་ལྟའི་ཆ་ལ་ཨ་རི་གི་དེ་འདྲའི་མཚོན་ཆ་བཏང་རྒྱུ་དེ་ལ་ཨ་ནི་ར་ཤི་ཡའི་ངོས་ནས་ཡ་ལན་ག་འདྲ་ཞིག་སྤྲད་ཀྱི་འདུག་ལབ་མཁན་དེ་ད་ང་ཚོ་ སང་ཉིན་གནངས་ཉིན་ལྟ་ཡ་ཆགས་ཀྱི་འདུག་རེད་བ། འོ་ད་དེ་ད་ལྟའི་ཆ་ལ་བའི་ཏན་ངོས་ནས་དེ་འདྲའི་ཐག་གཅོད་གལ་ཆེ་བོ་ཅིག་བྱས་ཡོད་སྐོར་ལ་ཆགས་བསྡད་འདུག་རེད་བ། ཨ་ནི་དེ་གི་རྗེས་ད་ག་རང་ལ་ད་ཨ་རི་གི་དེ་འདྲའི་མཚོན་ཆ་ཞེད་སྣང་ཚོ་བཏང་གི་ཡིན་ཚེ་ག་ལ་ཟེར་ཚར་བའི་རྗེས་ད་ག་རང་ལ་ཨ་ནི་ཡུ་རོབ་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་འཇར་མ་ནི་ངོས་ནས་ཡང་ད་དེ་ལྟ་དེ་གི་ཡུཀ་རེན་ལ་མཚོན་ཆ་གལ་ཆེ་བོ་དེ་བཏང་གི་ཡིན་ལ་རེད་བ། ད་སྤྱིར་བཏང་འཇར་མ་ནི་དེ་ཁ་སང་སྔོན་མ་དང་པོ་སྐབས་སུ་ད་ཞེ་པོ་བཏང་མ་ཐུབ་མཁན་དང་ག་ད་ཏིག་ད་ཡུཀ་རེན་ག་རེ་ཟེར་ར་ཤི་ཡ་ག་ཟེར་དེ་ཡུ་རོབ་ནང་ལ་ཡོད་རྒྱུ་གི་དེ་རིང་རྒྱལ་ཁབ་ད་ཏིག་ར་ཤི་ཡ་ལ་ཏིག་བརྟེན་དགོས་མཁན་འདྲ་བོ་དང་ནི་གང་ལྟར་ཏིག་དེ་ལ་སྐྱོན་བརྗོད་བྱེད་ལ་ཏིག་དཀའ་ངལ་ཡོད་རྒྱུ་དེ་རིང་རྒྱལ་ཁབ་ཅིག་ཆགས་ཀྱི་ཡོད་རེད་བ། ད་དཔེར་ན་ཆ་བཞག་ན་ཁ་སང་སྔོན་མ་ཡུ་རོབ་ནང་ལ་ཡོད་རྒྱུ་རེད། ཡང་མ་ནེ་ཊོ་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་མང་པོ་ཅིག་གིས་ཨ་ནི་ཡུཀ་རེན་ལ་མཚོན་ཆ་མང་པོ་བཏང་ཨ་ནི་མཚོན་ཆ་ཏིག་ད་ཞེད་སྣང་ཚོ་མང་པོ་བཏང་ཡོད་རེད་བ། ཡིན་ན་དེའི་སྐབས་སུ་འཇར་མ་ནི་ངོས་ནས་ཧེལ་མེཊ་ཞྭ་མོ་མ་གཏོགས་ཞྭ་མོ་གས་བཏང་ཐུབ་ཡོད་མ་རེད་བ། ད་ཡིན་ན་ད་ལྟའི་ཆ་ལ་གང་ལྟར་འགྱུར་བ་མང་པོ་ཞིག་འགྲོ་བྱས་ཨ་ནི་ད་དེ་འདྲ་གི་མཚོན་ཆ་མང་པོ་ཞིག་བཏང་ཆགས་རེད་བ། ད་གལ་ཆེ་ཤོས་འདྲ་བོ་དེ་ཨ་ནི་མདང་དགོང་རང་དེ་འདྲ་ཨ་རིའི་སྲིད་འཛིན་བའི་ཏན་ངོས་ནས་སྐད་ཆ་དེ་འདྲ་ལབ་ཚར་རྗེས་ད་ག་རང་ལ་ཨ་ནི་འཇར་མ་ནི་གི་དེ་འདྲ་གྲོས་ཚོགས་བུན་ཌེ་སི་ཊེག་ལབ་མཁན་འདུག་བ། གྲོས་ཚོགས་ནང་ལ་ཨ་ནི་འཇར་མ་ནི་གི་ཅང་སི་ལར་ཨོ་ལབ་ཤོལ་ཚ་ངོས་ནས་ད་དེ་འདྲ་གི་ཡང་ཁ་རུ་ཁྱབ་བསྒྲགས་གལ་ཆེ་བོ་བྱས་རེད་བ། ཁྱབ་བསྒྲགས་ག་རེ་བྱས་ཟེར་ན་ཨ་ནི་ད་ལྟའི་ཆར་ང་ཚོ་འཇར་མ་ནི་གི་ངོས་ནས་ཨ་ནི་ར་ཤི་ཁ་ས་ཡུཀ་རེན་ལ་ཨ་ནི་དེ་འདྲའི་མཚོན་ཆ་དཔེ་ཞེད་སྣང་ཚ་བོ་ཡིན་པ། ཨ་ནི་དམིགས་བསལ་གྱི་དེང་དུས་ཀྱི་མཚོན་ཆ་དཔེ་དེ་ཡར་ཐོན་ཡིན་ན་རེད། ཡང་མིན་ན་དཔེ་དེ་མཚོན་ཆ་ཧང་སང་གལ་ཆེ་བོ་དེ་ར་བཏང་གི་ཡིན་ལ་རེད་བ། ད་དེའི་མཚོན་ཆ་དེ་མིང་ལ་དང་པོ་ག་རེ་ཡོད་རེད་ཟེར་ན་ད་དེ་ག་རེ་ཟེར། IRIS Plus system ལབ་མཁན་ཞིག་འདུག་རེད་བ། དེ་ཅིག་བཏང་གི་ཡིན་ལ་རེད་བ། ཨ་ནི་ད་དེ་གི་མཚོན་ཆ་དེ་གི་ད་རྡོག་རྡོག་ག་རེ་ཟེར་ན་དེ་རེད། ང་ཚོ་ཡི་air defense system རེད་བ། air defense system ན་ཨ་ནི་གནམ་གྲུ་བརྒྱུད་ནས་ད་མང་པོ་བམ་གཡུག་གི་ད་ཨ་ནི་ཡུཀ་རེན་གྲོང་ཁྱེར་མང་པོ་ཞིག་ར་ཤི་ཡས་གཏོར་ཡ་ཆགས་འདུག་བ། འོ་དེ་ཚང་མ་བཀག་ཉར་གྱི་དེ་འདྲ་མཚོན་ཆ་བཏང་གི་ཡིན་ལ་རེད་བ། ད་ད་རུང་འཇར་མ་ནི་གི་དེ་འདྲ་དེ་གི་ཅང་སི་ལར་ཨོ་ལབ་ཤོལ་ཚ་ག་ལབ་རེད་ཟེར་ན་ཨ་ནི་དེ་གི་མཚོན་ཆ་དེ་གི་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་མཐའ་ཚང་མ་ནས་སྲུང་སྐྱོབ་བྱེད་ཐུབ་ཀྱི་རེད་ལ་རེད་བ། ད་རྡོག་རྡོག་བཤད་ན་གྲོང་ཁྱེར་རྦད་དེ་སྲུང་སྐྱོབ་བྱེད་ཐུབ་ཀྱི་རེད་ལ་རེད། ད་དེ་གི་མཚོན་ཆ་དེ་གི་རེད་བ། འོ་དེ་འདྲ་སོང་ད་དེ་གི་མཚོན་ཆ་ཞེད་སྣང་ཚ་ཤོས་དེ་ད་ལྟ་ཕར་ཅིག་བཏང་གི་ཡིན་ལ་རེད། ད་དེ་གི་ཡུཀ་རེན་ལ་བཏང་ཡ་ཐག་ཆོད་ཚར་ཤག་རེད་བ། ཨ་ནི་ད་དེ་གི་མཚོན་ཆ་དེ་ཡང་ད་སྔོན་མ་རྙིང་པ་དེར་གས་མ་ཡིན་པ། དེང་དུས་ཀྱི་ད་modern advance ད་ག་རེ་system དཔེ་གལ་ཆེ་བོ་ཆགས་དེ་རེད་བ། མཚོན་ཆ་དཔེ་ད་ག་རེ་ང་ཚོ་གི་ད་ཡར་ཐོན་ཅན་གྱི་མཚོན་ཆ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་དེ་མཉམ་དུ་ད་མཚོན་ཆ་དེ་གཅིག་པུ་མ་ཡིན་པ་རེད་བ། ཨ་ནི་ད་རུང་འཇར་མ་ནི་གི་མཚོན་ཆ་ག་རེ་བཏང་ན་ཨ་ནི་ད་state of the art radar system ལབ་མཁན་ཞིག་འདུག་རེད་བ། ད་དེ་གི་མཚོན་ཆ་དེ་ཡང་གལ་ཆེ་བོ་རེད། ཡང་དེ་གི་ལས་ཀ་དེ་གནད་འགག་ཅན་ག་རེ་བྱེད་ཀྱི་ལབ་ན། ཨ་ནི་དེ་གི་མཚོན་ཆ་དེ་གི་ད་radar system ལབ་ན། ད་རྡོག་རྡོག་ལྟ་གི་ཡ་རེད་བ། ཕྱོགས་མཐའ་མ་ཕྱོགས་བཞི་ལ་ལྟ་གི་ཡ་རེད། ད་འདི་ག་འདྲ་ལྟ་གི་རེད་ན། དཔེར་ན་ད་ལྟའི་ཆ་ལ་ཤར་ཡུཀ་རེན་ནང་ལ་ར་ཤི་ཡའི་དམག་མི་དང་ཡུཀ་རེན་དམག་མི་ཕ་གི་ནས་འཛིང་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཤར་ཡུཀ་རེན་གྱི་ས་ཆ་མང་པོ་ཞིག་ནང་ལ་ཨ་ནི་ར་ཤི་ཡའི་དམག་སྒར་ཨ་ནི་ར་ཤི་ཡའི་དེ་འདྲ་མཚོན་ཆ་ཞེད་སྣང་ཚ་བོ་མང་པོ་ཞིག་བཞག་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་མཚོན་ཆ་དེ་ཚོ་ག་བ་ག་བ་འདུག་ཨ་ནི་དམག་སྒར་ག་བ་ག་བ་འདུག་ཨ་ནི་ར་ཤི་ཡའི་དམག་མི་ག་བ་ག་བ་ད་བསྡད་ཤག་ལབ་མཁན་ཚང་མ་དེ་གི་ལྟ་ཐུབ་ཀྱི་ཡོད་རེད་བ། ད་ཚང་མ་ལ་ང་ཚོ་དེ་གི་ལྟ་ཡ་གི་ནུས་པ་ཞེ་པོ་ཡོད་རེད། དེ་མཚོན་ཆ་དེ་རེད་བ། འོ་དེ་ཡང་བཏང་གི་ཡིན་ལ་རེད་བ། ཨ་ནི་གལ་སྲིད་དེ་འདྲ་གི་མཚོན་ཆ་གལ་ཆེ་བོ་ཞིག་བཏང་ཡོད་ན་ཨ་ནི་ཐད་ཀར་ཡུཀ་རེན་ལ་ཁེ་བཟང་ག་རེ་རེད་ཟེར་ན། ཨ་ནི་ར་ཤི་ཡའི་དམག་མི་ཚུར་མ་ཚུར་སྔོན་ལ་ཨ་ནི་ར་ཤི་ཡའི་མཚོན་ཆ་བེད་སྤྱོད་མ་བཏང་སྔོན་ལ་ཨ་ནི་ཕར་གཏོར་ཐུབ་པའི་གི་ནུས་པ་དེ་ར་100%ཡོད་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ད་འཇར་མ་ནི་གི་ངོས་ནས་ཡང་དེ་འདྲ་གི་ད་མཚོན་ཆ་ཞེད་སྣང་ཚ་བོ་དེ་འདྲ་བཏང་ཡ་ད་ལྟའི་ཆ་ལ་ཆགས་བསྡད་འདུག་རེད་བ། ད་དམིགས་བསལ་གྱི་ག་རེ་ཟེར་ན་ད་ལྟ། འཇར་མ་ནི་ཡང་ད་ལྟ་འདི་གི་ད་འཇར་མ་ནི་ལབ་སྐབས་ད་ལྟའི་ཆ་ལ་འཇར་མ་ནི་གི་གཞུང་དེ་ཆགས་ཀྱི་ཡོད་རེད་བ། ཨ་ནི་ད་ལྟའི་ཆ་ལ་འཇར་མ་ནི་གི་གཞུང་ད་ལྟ་འདི་གི་ཅང་སི་ལར་ཨོ་ལབ་ཤོལ་ཚ་གི་གཞུང་ཅིག་ཡོད་རེད་བ། ད་དེ་ལ་ད་སྤྱིར་བཏང་ཡུ་རོབ་ནང་ལ་ཡིན་ན་ར་འཛམ་གླིང་ཁྱོན་ཡོངས་ཁོ་རང་གི་དེ་འདྲའི་ད་སྐྱོན་བརྗོད་ཞེ་པོ་ཆེ་རེད། ཁ་སང་ཉི་མ་ད་སྐྱོན་འཛུགས་རེད་བ། འཇར་མ་ནི་གི་ངོས་ནས་ད་རྦད་དེ་རྩ་བ་ཉིད་ནས་དེ་འདྲ་གི་ད་ཅིག་བྱེད་ཐུབ་ཀྱི་མི་འདུག་ཟེར། རྦད་དེ་འགན་ཁུར་ནས་ཡིན་ན་དེ་འདྲ་གི་ད་ཁ་ལོ་ད་ཡུཀ་རེན་ལ་རོགས་པ་དེར་གལ་ཆེ་ཐུབ་མི་འདུག་ཟེར་བ། ཨ་ནི་ད་དེ་ཕྱི་ལོགས་ནས་རེད་ད་རེད་བ། ཨ་ནི་ནང་ལོགས་ལ་ཨ་ནི་ད་ལྟ་འཇར་མ་ནི་ཁོ་རང་ནང་ལ་དེ་འདྲ་གི་ཕྱོགས་མཐའ་ཚོགས་པ་ཡོད་རེད་བ། ང་ཚོ་opposition party ཡོད་རེད་བ། ཁོང་ཚོ་ངོས་ནས་སྐྱོན་བརྗོད་ཞེ་པོ་བྱེད་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་འཇར་མ་ནི་གི་གཞུང་དེ་གི་རྩ་བ་ཉིད་ནས་རྦད་དེ་ཡིད་ཚིམ་པ་ཞིག་བྱེད་ཀྱི་མི་འདུག་ལ། ད་ཡུཀ་རེན་ལ་རོགས་པ་རེད་བ། དཔེར་ན་ཆ་བཞག་པ་ན་ད་ལྟ་འདི་གི་འཇར་མ་ནི་གི་ཅང་སི་ལར་ཨོ་ལབ་ཤོལ་ཚ་གི་དེ་འདྲའི་མཚོན་ཆ་བཏང་གི་ཡིན་ལབ་མཁན་གི་དེ་ཁྱབ་བསྒྲགས་དེ་མ་བྱས་སྔོན་ད་ག་རང་ལ་ཨ་ནི་འཇར་མ་ནི་གི་ནང་ལ་ཡོད་རྒྱུ་གི་དེ་འདྲའི་ད་ཕྱོགས་མཐའ་ཚོགས་པ་གི་ངོས་ནས་གྲོས་ཚོགས་ནང་ལ་སྐད་ཆ་བཤད་རེད་བ། ཨ་ནི་དེ་སྐད་ཆ་བཤད་ཡོད་སྐབས་སུ་ཨ་ནི་ད་ལྟ་ད་རྡོག་རྡོག་འཇར་མ་ནི་ལ་དེ་ཁ་ས་དེ་ད་ལྟ་གི་གཞུང་དེ་ལ་སྐྱོན་བརྗོད་ཞེ་པོ་བྱས་རེད་བ། འོ་དེ་འདྲ་གི་སྐྱོན་བརྗོད་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་ད་དེ་འདྲ་གི་མཚོན་ཆ་ཞེད་སྣང་ཚ་བོ་ཞིག་ཁོ་བཏང་ཡ་ཆགས་བསྡད་འདུག་རེད་བ། ཨ་ནི་དམིགས་བསལ་གྱི་གལ་ཆེ་བོ་དེ་ག་རེ་ཆགས་རེད་ཟེར་ན། ད་ད་ལྟ་ཨ་རིའི་སྲིད་འཛིན་བའི་ཏན་ངོས་ནས་དེ་འདྲའི་མཚོན་ཆ་ཞེད་སྣང་ཚ་བོ་བཏང་གི་ལབ་པ་དང་། ད་དེ་གང་ལྟར་དེ་འདྲ་གི་ཁྱབ་བསྒྲགས་བྱས་ཚར་རྗེས་ད་ག་རང་ཨ་ནི་འཇར་མ་ནི་ནང་ལ་དེ་ཁྱབ་བསྒྲགས་བྱས་རེད་བ། འོ་དེ་འདྲ་སོང་ཨ་ནི་ད་དེ་གཉིས་གང་ལྟར་མཉམ་དུ་འགྲོ་ཡ་དེ་ལ་ཡང་གནད་འགག་ཞེ་པོ་ཆགས་ཀྱི་ཡོད། ཨ་ནི་དམིགས་བསལ་གྱི་ད་ལྟ་ཨ་རི་གི་དེ་འདྲ་གི་ད་མཚོན་ཆ་ཞེད་སྣང་ཚ་བོ་ད་ལྟ་དཔེར་ན་ཐག་རིང་པོར་འཕུར་ཐུབ་མཁན་གྱི་མེ་ཤུགས་འཕུར་མདའ་ཨ་ནི་རོ་ཀེཊ་ལབ་མཁན་འདུག་བ། འོ་དེ་ཚོ་དང་ད་ལྟ་འཇར་མ་ནི་གི་བཏང་བཞག་རྒྱུ་གི་ད་ལྟ་air defense system ལབ་ཀྱི་འདུག་བ། གནམ་གྲུ་དང་ཚོ་བཀག་ཐུབ་མཁན་གྱི་ད་ལྟ་དེ་གི་IRIS ལབ་མཁན་ སིས་ཊམ་འདུག་བ། འོ་དེ་གཉིས་བར་ལ་ཡང་ལས་ཀ་མཉམ་རུབ་བྱེད་ཐུབ་ཡས་དང་དེ་འདྲ་གི་ཡང་མཉམ་རུབ་ཀྱི་ཐོག་གལ་ཆེ་བ་དེ་མང་པོ་ཡོད་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟའི་ཆ་ལ་ད་དེ་འདྲའི་ཁ་ལོར་ད་འཇར་མ་ནི་དང་ཨ་ནི་ཨ་རི་གཉིས་ཀྱི་མཚོན་ཆ་བཏང་ཡ་དེ་ཡང་ཏིག་སྤེ་ཁོ་རང་འགྱུར་བ་ཞིག་ལ་ཡང་བརྟེན་བྱས་གལ་ཆེ་བོ་ཞིག་ད་ལྟའི་ཆ་ལ་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཁ་ལོར་ད་དེ་འདྲའི་ཕ་གིའི་དམག་གི་ཁ་ཕྱོགས་ཡིན་ན་རེད། ཡང་མིན་ན་ཨ་རི་དང་འཇར་མ་ནི་གི་དེ་ཚོ་ངོས་ནས་ད་ཡང་སྒོ་ནས་དེ་འདྲའི་རོགས་པ་བྱེད་ཡ་ན་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་སྒོ་ནས་རོགས་པ་བྱེད་ཡ་དེ་གི་ཤུགས་ལ་ཡང་ཕ་ནས་ར་ཤི་ཡའི་ངོས་ནས་བརྡ་ལན་ག་རེ་ཅིག་སྤྲད་འདུག་ཡང་མིན་ན་ར་ཤི་ཡའི་ངོས་ནས་དེ་ལ་བསམ་བློ་བཏང་སྟངས་ཅིག་ག་རེ་ཡོད་རེད་ལབ་མཁན་ད་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་ཆགས་འདུག་རེད་བ། ཨ་ནི་དམིགས་བསལ་གྱི་ད་ད་ལན་ཡང་ཨ་རིའི་སྲིད་འཛིན་བྷའི་ཌེན་ངོས་ནས་དེ་འདྲ་གི་ཐག་གཅོད་བྱས་ན་དེ་འདྲ་གི་འགྱུར་བ་ཅིག་སླེབས་དེ་ཡང་གལ་ཆེ་བོ་ཞེ་པོ་ཅིག་ཆགས་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཨ་ནི་ད་དེ་ཚོ་གི་སྐོར་ལ་ཨ་ནི་ཕར་ཕྱོགས་ར་ཤི་ཡའི་ངོས་ནས་ད་ལྟ་སྟངས་ག་རེ་འདུག་ར་ཤི་ཡའི་ངོས་ནས་ག་རེ་བྱས་སོང་ལབ་མཁན་དེ་ང་ཚོ་རྗེས་ལ་ལྟ་ཡ་ཅིག་ད་སང་ཉིན་གནངས་ཉིན་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། དེའི་ཕྱིར་ད་དེ་རིང་འདི་ལ་ཡང་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་ཚུགས་རེད་ཟེར་ཨ་ནི་ད་ལྟ་ང་ཚོ་ཌེན་མག་ཡོད་བ། འདི་ཡུ་རོབ་ནང་རྒྱལ་ཁབ་ཡོད་བ་ཌེན་མག་རེད་བ། ད་ཌེན་མག་ལབ་མཁན་དེ་ད་ད་ལྟའི་ཆ་ལ་ཡང་དེ་འདྲའི་ཁོ་ཚོ་གི་དེ་འདྲའི་ཆབ་སྲིད་ཀྱི་ནང་ལ་དེ་འདྲའི་ཐག་གཅོད་གལ་ཆེ་བོ་ཞིག་ཁོ་ཚོ་བྱེད་ཀྱི་ཡོད་རེད་བ། ད་དེ་ཡང་ཐག་གཅོད་དེ་ཡོང་བ་དེ་ཨ་ནི་རྡོག་རྡོག་བཤད་ན་ཨ་ནི་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་པ་ལ་བརྟེན་བྱས་ཨ་ནི་ཁོ་ཚོ་གི་དེ་འདྲའི་ཐག་གཅོད་གལ་ཆེ་བོ་དེ་བྱས་རེད་བ། ད་དེ་གི་ཐག་གཅོད་བྱེད་སྟངས་དེ་ཁ་སང་མ་ཧྥིན་ལན་དང་སུའི་ཏན་ངོས་ནས་དེ་འདྲའི་ཐག་གཅོད་གལ་ཆེ་བོ་ད་ལྟ་ནེ་ཊོ་ལ་འཛུལ་དགོས་ལབ་མཁན་ཐག་གཅོད་བྱས་སོང་བ། འོ་དེ་དང་ད་འདྲ་བོ་འདྲ་བོ་ཞིག་ཆགས་ཀྱི་ཡོད་རེད་བ། ད་ཡིན་ན་ང་ཚོ་ག་རེ་གོ་ཚུགས་རེད་ཟེར་ན། ཌེན་མག་ལབ་མཁན་འདི་ཁོ་རང་དང་པོ་ན་ནེ་ཊོ་ནང་ལ་ཡར་ནེ་ཊོ་གི་ཚོགས་མི་རེད་བ། འོ་དེ་འདྲ་སོང་ད་ཁོ་ཡང་ཐག་གཅོད་ག་རེ་ཅིག་བྱས་རེད། ཨ་ནི་ཐག་གཅོད་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ལ་འབྲེལ་བ་གང་འདྲ་ཆགས་རེད་ལབ་མཁན་དེ་ཡང་ང་ཚོ་ཏིག་ཁོ་ལོགས་ཀ་ཚོ་དེ་ཏིག་གོ་ཚུགས་རེད་བ། ད་དེ་ག་རེ་ཟེར་ན། ད་ལྟའི་ཆར་ཌེན་མག་ནང་ལ་ཡོད་རྒྱུ་གི་ད་དེ་རིང་ཆབ་སྲིད་ཚོགས་པ་ཕལ་ཆེར་14ཟེར་རེད་བ། ཨ་ནི་དེའི་ནང་ཆབ་སྲིད་ཚོགས་པ་11ཙིག་གིས་ཨ་ནི་དེ་གི་ད་དེ་འདྲ་ཐག་གཅོད་དེ་ལ་ད་ཏིག་དད་པ་ཡོད་རྒྱུར་བསྟན་གྱི་རེད་བ། ད་ཁོང་ཚོ་གི་ཐག་གཅོད་ག་རེ་བྱས་ལབ་ན། ཨ་ནི་ཌེན་མག་ད་དེ་ལ་འཛུལ་ཞུགས་བྱེད་ཡིན་ལ་ག་བ་འཛུལ་ཞུགས་བྱེད་ཡིན་ལབ་ན་ཨ་ནི་ཡུ་རོབ་སི་ཀྱུ་རི་ཊི་ཕེ་རེམ་ཝོག་ལབ་མཁན་དེ་ནང་ད་འཛུལ་ཞུགས་བྱེད་ཁོ་ཚོ་འཛུལ་ཡས་ད་ཐབས་ཤེས་བྱེད་ཡིན་ལ་ད་དེ་ག་ལ་ད་ལྟ་འཛུལ་ཡས་ཀྱི་ཕ་གིའི་ད་ཡིག་ཆ་ཚང་མ་གྲ་སྒྲིག་བྱེད་ཡིན་ལ་རེད་བ། ད་ང་ཚོ་ག་རེ་གོ་ཚུགས་ཟེར་ན་ཨ་ནི་ཡུ་རོབ་སི་ཀྱུ་རི་ཊི་ཕེ་རེམ་ཝོག་ལབ་མཁན་ག་རེ་རེད་ལབ་མཁན་གོ་ཚུགས་རེད་བ། ད་དེ་ག་རེ་ཟེར་ན་ད་སྤྱིར་བཏང་སི་ཀྱུ་རི་ཊི་ལབ་ན་ད་ང་ཚོ་དང་པོ་དེ་བདེ་འཇགས་དང་བདེ་སྲུང་འབྲེལ་བ་ཡོད་མེད་ཁོ་ལམ་སང་གོ་ཚུགས་ཡ་རེད་བ། ད་དེ་གནད་འགག་ག་རེ་བྱས་རེད་ཟེར་ན་ད་སྤྱིར་བཏང་ཌེན་མག་ཁོ་རང་ཡུ་རོབ་ནང་ལ་ཡོད་པ་ཡིན་ན་ད་ལྟ་དེ་གི་ད་ད་ལྟ་ཡུ་རོབ་སི་ཀྱུ་རི་ཊི་ཕེ་རེམ་ཝོག་ལབ་མཁན་དེ་ནང་ལ་ཌེན་མག་འཛུལ་ཡོད་མ་རེད་བ། ད་ཡུ་རོབ་སི་ཀྱུ་རི་ཊི་ཕེ་རེམ་ཝོག་ལབ་མཁན་དེ་ག་རེ་ཟེར་ན་ཨ་ནི་ཡུ་རོབ་ནང་ལ་ད་དཔལ་འབྱོར་གྱི་དེ་འདྲ་གི་ད་ལས་འཆར་ཡིན་ན་ཡང་དཔལ་འབྱོར་ཐོག་ལ་དེ་འདྲ་གྲོས་མོལ་བྱེད་གཅིག་པུ་མ་ཡིན་པ་ཨ་ནི་ཡུ་རོབ་ཁྱོན་ཡོངས་ཁོ་རང་ནང་ལ་དེ་འདྲ་གི་བདེ་སྲུང་ཡིན་ན་དེ་འདྲ་བདེ་འཇགས་ཀྱི་ད་བགྲོ་གླེང་བྱེད་དེར་གལ་ཆེ་བོ་ཡོད་རེད་བ། དཔེར་ན་ཡུ་རོབ་ཁྱོན་ཡོངས་ཁོ་རང་ནང་ལ་ཨ་ནི་དེ་འདྲའི་བདེ་སྲུང་གི་ཆེད་དུ་པེ་ཤ་ག་ཚོད་བཏང་དགོས་འདུག་ཟེར་བ། ཨ་ནི་ཡུ་རོབ་ཁྱོན་ཡོངས་ཁོ་རང་གི་དེ་འདྲའི་ད་དམག་མི་སྦྱོང་བརྡར་མཉམ་དུ་ག་འདྲ་ག་རེ་བྱེད་འདུག་ཟེར་བ། དཔེར་ན་ཡུ་རོབ་ནང་ལ་རྒྱལ་ཁབ་27ཟེར་ཡོད་རེད་བ། ཨ་ནི་དེའི་ནང་ད་ཌེན་མག་ཁོ་རང་ཕར་ཕུད་རྒྱལ་ཁབ་26དེ་ཚོ་ཨ་ནི་དམག་མི་དེ་ཚོ་ལོ་ལོ་ལོ་མཉམ་དུ་འཛོམས་བྱས་ཨ་ནི་ང་ཚོ་དམག་སྦྱོང་ག་རེ་ག་རེ་བྱེད་འདུག་ལབ་དེ་འདྲའི་གི་ད་གྲོས་མོལ་བྱས་དེ་འདྲའི་གི་བགྲོ་གླེང་མང་པོ་ཞིག་ཡོང་བསྡད་ཡོད་རེད་བ། ད་ཡིན་ན་དེ་དུས་ཀྱི་ནང་ལ་ཌེན་མག་ལབ་མཁན་རྩ་བ་ཉིད་འཛུལ་གྱི་ཡོད་མ་རེད། ད་ཌེན་མག་ཁོ་རང་ཡུ་རོབ་ཀྱི་ནང་ལ་ཡོད་པ་ཡིན་ན་ད་དེ་ཚོ་ནང་ལ་རྩ་བ་ཉིད་ནས་ཡུ་རོབ་ཌེན་མག་འཛུལ་གྱི་ཡོད་མ་རེད་བ། ད་རྡོག་རྡོག་བཤད་པ་ན་ད་ཡུ་རོབ་དང་ཌེན་མག་གཉིས་བར་ལ་ཚོང་དང་དེ་འདྲ་གི་ད་སྤྱིར་བཏང་ཕར་ཚུར་ང་ཚོ་འགྲོ་སྐྱོད་དང་དེ་ཚོ་གི་ཁོ་འབྲེལ་བ་ཤུགས་ཆེ་བོ་ཡོད་པ་ཡིན་ན་ཡུ་རོབ་དང་འབྲེལ་བ་ཡོད་རྒྱུ་དེ་འདྲའི་བདེ་སྲུང་གི་ཨ་ནི་དམག་དང་དེ་ཚོ་འབྲེལ་བ་ནང་ལ་ད་ཌེན་མག་འཛུལ་གྱི་ཡོད་མ་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ད་ཌེན་མག་གི་ངོས་ནས་ད་དེ་འགྱུར་བ་གསར་པ་སླེབས་རེད། ད་ང་ཚོ་ཡིན་ན་ད་འཛུལ་གྱི་ཡིན་ལབ་རེད། ད་རྡོག་རྡོག་དེ་འཛུལ་ཡིན་ལབ་སྐབས་སུ་ཨ་ནི་ད་དེ་གི་རྗེས་ལ་ཨ་ནི་ཡུ་རོབ་ནང་ལ་དེ་འདྲའི་དམག་གི་སྒང་ལ་འགྲོ་སོང་ག་རེ་བཏང་འདུག་ཡང་མིན་ན་རྒྱལ་ཁབ་27དེ་ཚོ་དམག་མི་དེ་ཚོ་ཕར་ཚུར་མཉམ་དུ་འཛོམས་བྱས་སྦྱོང་བརྡར་ལོ་ལོ་ལ་ག་པར་བྱེད་དགོས་འདུག་ལབ་མཁན་ད་རྟག་པར་བཞིན་ཌེན་མག་གི་དེ་འདྲའི་ཕ་གིའི་སྐུ་ཚབ་སླེབས་ཀྱི་རེད། དེ་སླེབས་པ་ནང་ལྟར་གྱི་ཨ་ནི་ཌེན་མག་གི་དམག་མི་ཡང་ད་ཡུ་རོབ་དམག་མི་མཉམ་དུ་སྦྱོང་བརྡར་བྱས་དེ་འདྲ་ཅིག་ཆགས་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཡང་ད་ལྟའི་ཆར་དེ་འདྲ་ཡང་དེ་འདྲའི་འགྱུར་བ་ཡིན་ན་དེ་འདྲ་ཅིག་གལ་ཆེ་བ་ཅིག་ཕ་གིར་སླེབས་བསྡད་ཤག་རེད་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་བཤད་པ་ན། ད་ར་ཤི་ཡས་གང་ལྟར་ད་ལན་ཡུཀ་རེན་ལ་དམག་བརྒྱབ་པ་ལ་བརྟེན་བྱས་ཨ་ནི་ད་ཡུ་རོབ་ནང་ཆབ་སྲིད་ཀྱི་འགྱུར་བ་ཞེ་པོ་ཅིག་སླེབས་སོང་རེད་བ། ད་ཆབ་སྲིད་ཀྱི་འགྱུར་བ་ཡིན་ན་ད་སྤྱིར་བཏང་ཁྱོན་ཡོངས་ཁོ་ན་འགྱུར་བ་གལ་ཆེ་མང་པོ་ཞིག་སླེབས་ཚར་རེད་བ། ད་ཧྥིན་ལན་དང་སུའེ་ཏན་ལབ་མཁན་དེ་ཚོ་ལོ་200དེ་འདྲ་དུས་རབས་གཉིས་དེ་ཚོ་སྐབས་སུ་ད་གང་ལྟར་ཁོ་རང་ཚོ་རྦད་དེ་དཀྱིལ་མ་ལ་བསྡད་དང་ད་ཨིན་ཇི་སྐད་ནས་ནིའུ་ཊྲལ་ལབ་རེད་བ། དེ་འདྲ་བསྡད་ད་ཡུ་རོབ་ཕྱོགས་ལ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ལ་ཞེ་པོ་ཉེ་བོ་མ་བྱས། ཨ་ནི་ཡང་ཕར་ར་ཤི་ཡ་ལ་ཞེ་པོ་ཉེ་བོ་མ་བྱས། གང་ལྟར་དཀྱིལ་མ་ལ་བསྡད་མཁན་དེ་ཆགས་ཡིན་རེད་བ། ད་ད་ལྟའི་ཆ་ལ་དེ་འདྲ་དཀྱིལ་མ་ལ་བསྡད་མཁན་ཡང་ད་དཔུང་སྒྲིག་ཡས་དང་དེ་འདྲ་ཅིག་ད་ལྟའི་ཆ་ལ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་ཡུ་རོབ་ནང་ལ་དེ་འདྲ་གི་འགྱུར་བ་གལ་ཆེ་བོ་མང་པོ་ཞིག་སླེབས་བསྡད་འདུག་རེད་བ། དེ་ཆ་ཨ་ནི་ད་ང་ཚོ་མཐའ་མ་དེ་ལ་ག་རེ་གོ་ཚུགས་འདུག་ལབ་ན་ད། ད་ལྟའི་ཆ་ལ་ད་འདི་གི་ཨ་རི་ནང་ལ་ཡོད་རྒྱུ་གི་དེ་འདྲ་ང་ཚོ་ད་བདེ་སྲུང་གི་ཚོགས་པ་གལ་ཆེ་ཤོས་པེན་ཊ་གོན་ཡོད་རེད་བ། ཨ་ནི་པེན་ཊ་གོན་ངོས་ནས་འགོ་ནས་དེ་འདྲ་ཡང་ཕའི་སྐད་ཆ་ཞིག་བཤད་ཡོད་རེད། ད་སྙན་ཐོ་རུ་བསྟན་རེད་བ། ད་དེ་ག་རེ་ཟེར་ན་ད་ད་ལྟའི་ཆ་ ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་དམག་མི་གིས་འགོ་ནས་ནོར་འཁྲུལ་ཤུགས་ཆེ་བོ་བཟོ་ཡི་འདུག་ལབ་རེད། ད་འགོ་ནས་ལབ་ཡོད་སྐབས་སུ་ཨ་ནི་ཁ་སང་གི་མ་ནོར་འཁྲུལ་མང་པོ་རྒྱལ་ས་ཀིབ་དང་གྲོང་ཁྱེར་ཧར་ཀིབ་དེ་ནང་བཟོ་ཚར་བ། ཕ་གི་ནང་ལ་འགྲོ་འདྲ་མ་འདྲ་བྱས། ཨ་ནི་ཕ་གི་ནང་ལ་གང་ལྟར་འཆར་གཞི་བཏིང་ང་ན་འགྲོ་མ་ཐུབ། ད་དུང་ནོར་འཁྲུལ་བྱུང་བ་རེད་བ། ཨ་ནི་དེ་ཁོ་ཚོ་ཕར་ཕྱིར་འཐེན་བྱས། ཡང་མ་ན་ཕར་རྦད་དེ་ཡུཀ་རེན་དམག་མི་ཕུད་རེད་བ། འོ་དེ་ནང་ད་ལྟའི་ཆ་ལ་ད་ཤར་ཡུཀ་རེན་ནང་ལ་ཡང་བྱེད་ཀྱི་འདུག་ལབ་རེད་བ། ད་རྡོག་རྡོག་ཤུགས་ལ། ད་ལྟ་ཏིག་ཙམ་ཞིག་ཕ་གིར་ར་ཤི་ཡ་ལ་ཐོབ་ཀྱི་ཡོད་ན་གང་ལྟར་རྗེས་ལ་ཡུཀ་རེན་དམག་མི་ཁག་ཕུད་ཀྱི་རེད་ལབ་མཁན་དེ་འདྲ་གི་ད་སྐད་ཆ་ཅིག་ད་ལྟའི་ཆ་ལ་ཡོང་བསྡད་འདུག་རེད་བ། ད་ཡིན་ན་ས་གནས་ས་ཐོག་རང་ལ་དེ་འདྲ་ཅིག་ཡོང་གི་ཡིན་མིན་དེ་ད་དུང་ང་ཚོ་གལ་གསལ་བོ་ཞིག་གལ་གོ་ཚིག་མི་འདུག་རེད་བ། ག་རེ་ཟེར་ན་ཨ་ནི་ས་གནས་ས་ཐོག་རང་ལ་ད་ལྟའི་ཆ་ལ་ཅིག་ལྟ་བ་ཡིན་ན་ཨ་ནི་ཏིག་ཙམ་ར་ཤི་ཡའི་ངོས་ནས་ཕ་གིར་ཤུགས་ཆེ་བོ་ཞིག་གང་ལྟར་ཕར་གཏོར་གྱི་ཡོད་པ་བཟོ་འདྲ་དང་། ཡང་མིན་ན་ཏིག་ཙམ་ར་ཤི་ཡ་ལ་རྒྱལ་ཁ་ཐོབ་ཡོད་བཟོ་འདྲ་ད་ལྟའི་ཆ་ལ་དེ་འདྲ་ཅིག་ཆགས་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་པེན་ཊ་གོན་ངོས་ནས་དེ་འདྲ་གི་ད་སྙན་ཐོ་འདྲ་ཅིག་བསྟན་ཆགས་བསྡད་འདུག་རེད་བ། དེ་བྱས་ན་ད་ད་ལྟའི་ཆ་ལ་རྙོག་དྲ་ཤུགས་ཆེ་ཆེ་ཅིག་ག་རེ་བྱས་རེད་ལབ་ན། ད་ཡང་སྙིང་ད་ལྟ་ཨ་རི་དང་ནེ་ཊོ་ལབ་མཁན་དེ་ཨ་ནི་ཡུཀ་རེན་དང་ར་ཤི་ཡའི་དམག་དེ་ནང་ལ་ད་འཛུལ་ཡ་རེད་འཛུལ་ཡ་མ་ལབ་མཁན་དེ་ལ་ད་རྩོད་པ་ཞེ་པོ་ཐུག་གི་ཡོད་རེད་བ། ཁ་ཤས་ཀྱིས་ཡིན་ན་འཛུལ་ཡ་མ་ལབ་ད་འཛུལ་ཡ་མ་རྡོག་རྡོག་ག་རེ་བྱས་རེད་ཟེར་ན་ཨ་ནི་ཨ་རི་དང་ནེ་ཊོ་གི་དམག་མི་ད་ལྟ་ད་རུང་ཡང་ཕ་གི་ནང་འཛིང་ག་འགྲོ་ཡ་མ་རེད་བ། འོ་དེ་འདྲ་སོང་ཙང་འཛུལ་ཡ་མ་རེད་ལབ་ཀྱི་རེད། ད་ད་ལྟའི་ཆ་ལ་རྡོག་རྡོག་བཤད་ན་དམག་དེ་ར་ཤི་ཡ་དང་ཡུཀ་རེན་གཉིས་བར་ལ་རེད་ལབ་ཀྱི་རེད་བ། ད་ཡིན་ན་ཁ་ཤས་ཀྱིས་ད་དུས་ཁ་ཤས་ལ་ཚང་མ་ཤེས་མཁན་ད་གནས་ཚུལ་དབྱེ་ཞིབ་པ་ཨ་ནི་ཆབ་སྲིད་སྒང་ལ་མཁས་དབང་ཨ་ནི་རྦད་དེ་ནམ་གྱི་དུས་རྦད་ད་དེ་ནས་དེར་ཆགས་ཀྱི་རེད་བ། ཁ་ཤས་ཀྱིས་ལབ་ན་ད་ཨ་རི་དང་ནེ་ཊོ་གཉིས་ཆ་འཛུལ་ཚར་ལབ་ད་ཡུཀ་རེན་དང་ར་ཤི་ཡའི་དམག་དེ་ནང་ལ་རེད་བ། ད་དེ་ག་འདྲ་འཛུལ་ལབ་ན་རྡོག་རྡོག་བཤད་པ་ན། ཡུཀ་རེན་གྱི་དམག་མི་བེད་སྤྱོད་བཏང་རྗེས་ཨ་ནི་ད་ཨ་རི་དང་ནེ་ཊོ་གི་དེ་འདྲའི་གི་ཆབ་སྲིད་ཀྱི་དགོས་མཁོ་དེ་ཡང་ཁོ་རང་ཚོས་དེ་འདྲའི་གི་ད་ཁེ་བཟང་ཆེད་དུ་དམག་རྒྱག་གི་ཡོད་རེད་ཟེར་ད་ལྟའི་ཆ་ལ་སྐད་ཆ་དེ་འདྲ་བཤད་ཀྱི་ཡོད་རེད་བ། ད་རྡོག་རྡོག་བྱས་ན་ཕར་འཛིང་ག་འགྲོ་མཁན་དང་ཨ་ནི་ཕ་གི་ད་དམག་ས་རང་ལ་ཐོན་མཁན་དེ་ཨ་ནི་ཡུཀ་རེན་དམག་མི་ཆགས་ཀྱི་ཡོད་རེད་བ། ད་ཡིན་ན་ཕ་གི་ནང་ལ་ད་ཡུཀ་རེན་དམག་མི་གི་བེད་སྤྱོད་བཏང་ཡའི་མཚོན་ཆ་དང་ཨ་ནི་ཕར་ར་ཤི་ཡའི་དམག་མི་ཏག་ཏག་བཟོ་ཡ་ཚང་མ་ཨ་ནི་ད་ནུབ་ཕྱོགས་རྒྱལ་ཁབ་དང་ཨ་རི་དེ་ཚོ་བཏང་རྒྱུ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཕྱོགས་གཞན་མ་ཅིག་བལྟས་པ་ན་ཨ་ནི་ད་དེ་ཕར་འཛུལ་རྒྱུ་ར་ཆགས་ཀྱི་ཡོད་རེད་ལབ་རེད་བ། འོ་དེ་འདྲ་སོང་ན་ཨ་ནི་གལ་སྲིད་ད་ཨ་རི་དང་ནེ་ཊོ་གི་དམག་མི་དེ་ཕར་འཛུལ་བ་ད་དེ་ཡིན་པ་དེ་ག་ལ་གང་འཚམ་གསལ་བོ་བྱས་ཨ་ནི་དེ་ད་གང་ལྟར་དེ་འདྲ་གི་ཁས་ལེན་ཅིག་བྱས་པ་ཡིན་ན་ད་དེ་གི་རྙོག་དྲ་ག་ལ་རེད་ཟེར་ན་ཨ་ནི་ར་ཤི་ཡ་དང་ད་ནེ་ཊོ་གཉིས་བར་ལ་ཐུག་གི་ཉེན་ཁ་ཡོད་རེད་ལབ་ཀྱི་རེད་བ། ད་དེ་ག་རེ་ཟེར་ན། ར་ཤི་ཡའི་ངོས་ནས་ད་ག་དུས་ཡིན་ན་གང་ལྟར་ད་དེ་ཨ་རི་དང་ནེ་ཊོ་གི་ངོས་ནས་ད་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་རྩ་བ་ནས་ཁས་ལེན་བྱེད་ཀྱི་ཡོད་མ་རེད། ཨ་ནི་འདི་ཁས་ལེན་བྱས་པ་ཙམ་ཞིག་མ་བྱས་པ་ཙམ་ཞིག་མ་ཡིན་པ་ཨ་ནི་མཚོན་ཆ་མང་པོ་བཏང་ཡ་ཨ་ནི་མཚོན་ཆ་གཞན་ཚོ་བཏང་ཡ་དེ་རྩ་བ་ཉིད་ནས་ད་དེ་འདོད་པ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གལ་སྲིད་ཨ་རི་དང་ནེ་ཊོ་དེ་ནང་འཛུལ་བ་ཡིན་ན་ཨ་ནི་ར་ཤི་ཡ་རྩ་བ་ཉིད་ནས་དེ་ལས་སླ་པོ་བཞག་གི་མེད་ཟེར་དེ་འདྲའི་སྐད་ཆ་ཞིག་ཁ་སང་སྔོན་མ་ལབ་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་དེ་འདྲ་གི་ད་རྩོད་པ་ཡིན་ན་དེ་འདྲ་ཞིག་ཡོང་བསྡད་འདུག་རེད་བ། ད་ཡིན་ན་གང་ལྟར་རྗེས་ལ་ད་ཡང་ནི་ཁོ་གཉིས་ད་ལྟ་ནེ་ཊོ་དང་ཨ་རི་ག་རེ་ཟེར་དེ་ར་ཤི་ཡའི་དམག་མི་དེ་ཐུག་གི་འདུག་ཐུག་མི་འདུག་ད་ང་ཚོ་ད་ལྟ་ཡོང་བཞིན་པའི་བདུན་ཕྲག་དང་ཡང་མིན་ན་ཟླ་བ་ཚོ་ནང་ལ་ལྟ་ཡ་ཆགས་བསྡད་ཀྱི་ཡོད་རེད་བ། ད་སྤྱིར་བཏང་ད་ལྟའི་ཆ་ལ་ཕ་གི་ནང་ལ་ར་ཤི་ཡ་དང་ཡུཀ་རེན་དམག་མི་ཤུགས་ཆེ་བོ་འཛིང་ཡས་ཀྱི་ནང་ལོགས་ལ་ཨ་ནི་ད་ལྟའི་ཆ་ལ་ཨ་རི་དང་འཇར་མ་ནི་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཀྱི་མཚོན་ཆ་མང་པོ་བཏང་ཡས་དེ་ད་ཏིག་ཁོ་གནས་ཚུལ་མཁྱེན་ཡོང་ལྟར་ན་ཏིག་ཞེད་སྣང་ཚ་པོ་རེ་ཆགས་བསྡད་ཀྱི་འདུག་རེད་བ། ད་སྤྱིར་བཏང་མཚོན་ཆ་བཏང་ཡས་དེ་ད་ཁ་སང་སྔོན་མ་རང་ནས་བཏང་ཚར་རེད་དེ། ཡིན་ན་ད་ལྟའི་ཆ་ལ་མཚོན་ཆ་ཞེད་སྣང་ཚ་པོ་དེ་བཏང་ཡས་དེ་ཚོ་ད་ཏིག་ཁྱད་མཚར་པོ་རེ་ཞིག་ཡོང་བསྡད་འདུག་རེད་བ། ད་དེ་གི་གལ་སྲིད་གནས་ཚུལ་དེ་ཞེད་སྣང་ཚ་རུ་འགྲོ་གི་འདུག་འགྲོ་གི་མི་འདུག་ལབ་མཁན་དེ་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ན་ཡང་ཁ་ཤས་ད་ལྟའི་ཆ་ལ་ད་སྐད་ཆ་ག་རེ་བཤད་རེད་ཟེར་ན་ད་ལྟའི་ཆ་ལ་ཨ་རི་གི་ངོས་ནས་དེ་འདྲའི་མཚོན་ཆ་ཞེད་སྣང་ཚ་པོ་བཏང་དགོས་ཀྱི་ད་དེ་གི་ག་ལབ་ད་འཆར་གཞི་འདྲ་བོ་དེ་ག་རེ་འདྲ་བོ་རེད་ཟེར་ན་ཨ་ནི་སྔོན་མ་ཨ་རི་གི་ངོས་ནས་འཇར་པན་ལ་དེ་འདྲ་གི་རྡུལ་ཕྲན་མཚོན་ཆ་ཞེད་སྣང་ཚ་པོ་གཉིས་གཡུགས་བྱས་ཨ་ནི་མཐའ་མ་འཇར་པན་མགོ་བཏགས་མ་ཞུ་རང་དུ་ཆགས་རེད་བ། ད་རྦད་དེ་ཞེད་སྣང་ཚ་པོ་ཟེར་རེད་བ། འོ་དེ་ནང་ད་ད་ལྟའི་ཆ་ལ་ད་ཨ་རི་གི་ངོས་ནས་ཏིས་ཡང་ཐབས་ཇུས་འགྱུར་བ་བཏང་བྱས་ཨ་ནི་མཚོན་ཆ་ཞེད་སྣང་ཚ་པོ་ཞེ་པོ་ཅིག་ཕར་ཡུཀ་རེན་ལ་བཏང་། ཨ་ནི་ཡུཀ་རེན་དམག་མི་ངོས་ནས་ར་ཤི་ཡ་ཏག་ཏག་ཟེར་བྱས་ཨ་ནི་མཐའ་མ་དེ་ལ་ད་ཕ་གི་ནང་ལ་ཆིངས་བཞག་ག་ཡིན་ན་ཡང་ཕ་གི་ནང་ལ་ད་གྲོས་མོལ་ག་རེ་བྱས་ཡོད་ན་ད་ཡུཀ་རེན་གྱི་བསམ་པ་ནང་ལྟར་ཨ་ནི་དེ་ལས་དང་གལ་ཆེ་དེ་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཀྱི་འདོད་པ་ནང་ལྟར་ཞིག་ཡོང་བ་ཞིག་འདུག་ཨ་ནི་ད་ལྟའི་ཆར་དེ་འདྲ་བྱེད་ཀྱི་རེད་ལབ་རེད་བ། རྡོག་རྡོག་བཤད་པ་ན་ཨ་ནི་མཚོན་ཆ་བེད་སྤྱོད་བཏང་རྗེས་ཨ་ནི་ར་ཤི་ཡ་ཏག་ཏག་བཟོ་ཡ་འཆར་གཞི་དེ་འདྲ་བཏིང་གི་ཡོད་རེད་ལབ་ཀྱི་ཡོད་རེད་བ། ད་དེ་འདྲ་ད་ཏིག་ཁག་པོ་ཆགས་རེད་བ། དེ་འདྲ་བེད་སྤྱོད་བཏང་ན་ར་ཤི་ཡ་ཡིན་ན་ད་ད་ལྟའི་ཆ་ལ་འཛམ་གླིང་ནང་ལ་མཚོན་ཆ་སྒང་ལ་ཞེ་པོ་ཡོད་ལབ་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་ཕ་ནི་ཚུར་ཡང་དེ་འདྲའི་ད་ཞེད་སྣང་ཚ་པོ་ད་བྱེད་སྲིད་རེད་བསམ་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟ་བར་དུ་ད་གནས་ཚུལ་གྱི་འཕོ་འགྱུར་ཡང་འགྱུར་བ་དེ་འདྲ་ཅིག་ཆགས་ཤག་རེད་བ། དེ་བྱས་ཨ་ནི་ད་ངས་དེ་རིང་འདི་ལ་ག་ལབ་ད་མཚམས་བཞག་ཨ་ནི་ཡང་སང་ཉིན་གནངས་ཉིན་དུ་དེ་འདྲའི་ཡང་གནས་ཚུལ་གསར་བ་ཡིན་ན་ཡང་འགྱུར་བ་གསར་བ་ག་རེ་ཡིན་མིན་ལ་བརྟེན་བྱས་ཨ་ནི་ངས་བརྙན་ཐུང་བཟོས། ཨ་ནི་ཚང་མ་ཡིས་གཟིགས་རོགས་གྱིས། ལགས་སོ། ཐུགས་རྗེ་གནང་། ཚང་མ་ལྕགས་པོ་གྱིས། ཨ་ནི་ཡང་སང་ཉིན་གནངས་ཉིན་མཇལ་ཡོང་།